House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Welcome to my channel, Dr. Karbo Channels. ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་ད་རེས་གཟའ་མིག་དམར་གྱི་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཞོགས་སྔ་པོ་སྔ་དྲོ་བདེ་ལེགས། ཨ་ནི་ཕྱི་གི་ཡུལ་གྲུ་ཁག་དང་ང་རང་ཚོ་རྒྱ་གར་ས་གནས་ག་པར་བཞུགས་ཡིན་ནའི་ཚང་མ་ལ་བོད་མི་ཚང་མ་ལ་ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་རུ་ཤོག་རྙིང་པའི་དང་པོ་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། སྔ་དྲོ་བདེ་ལེགས་ཞུ་ཡས། ད་འདི་ཡིན་དུས་ད་རིང་ང་ཚོ་བོད་ཀྱི་འདི་ང་ཚོ་གི་སྤྱི་བཏང་གི་འདི་སྦེལ་ཀོབ་ལ་ད་རིང་ཧེ་རེད། གཟའ་མིག་དམར་བ་སབ་ཇི་མར་ཀེཊ་ཅིག་ཚུགས་ཡོད་རེད། འོ་ད་དེ་ལས་ད་ད་རིང་འདི་རེད་ཟེར་ཡས། ད་ཡང་རྣམ་པ་ཁ་ཤས་ཧ་མ་གོ་དེ་འདྲ་ཡོད་རེད་བ། དེ་འདྲ་ང་ཚོ་གཞིས་ཆགས་ཡིན་པ་ན་ཁ་ཤས་ཡང་དེ་འདྲ་ཐོན་ཧ་མ་གོ་ཅིག་དགོང་མོ་ཚུན་དེ་འདྲ་ནང་རྐྱང་རྐྱང་ལས་ཀ་བྱེད་ན་ནི་ཟ་ག་ཚོད་ཧ་མ་གོ་དེ་འདྲ་རེད་བ། དེ་འདྲ་ལས་ངས་སྤྱི་བཏང་གི་ཡང་གཟའ་མིག་དམར་དེ་སླེབས་རེད་ཟེར་ཡས་ཀྱི་ངས་རྣམ་པ་ཚོ་ལ་ཡང་འདུག་སེ་ངས་ཁྱབ་བསྒྲགས་བྱེད་དགོས་དེ་རྒྱུ་མཚན་རེ་ཆགས་སོང་བ། ཁ་ཤས་ཡང་སབ་ཇི་ཉོས་དང་དེ་འདྲ་ཐོག་ལ་དཔེ་མ་སྲིད་ན་ཉོ་ཆ་རྒྱག་ཐོག་ལ་ཡང་ཧབ་ཏ་གཅིག་གི་ཧབ་ཏ་གཅིག་ཟེར་ན་བདུན་ཕྲག་གཅིག་གི་ད་ཉོ་ཆ་རྒྱག་དེ་ཁ་ཤས་ཀྱི་དཔེ་མ་སྲིད་ཨ་ནི་གཟའ་མིག་དམར་ཐ་མོ་དེ་བརྗེད་འགྲོ་འདུག་དེ་མ་བརྗེད་ཞིག་ད་དེ་རིང་ངས་རྣམ་པ་ཚོ་ལ་དེ་ཞོགས་ཀྱི་སྔ་པོ་ནས་ངས་འདུག་སེ་གསལ་བཤད་བྱས་བཞག་ཡིན་ཞུ་ཡས། ད་ད་རེས་སྐུ་ཞབས་ནང་ང་སྐུ་ཞབས་ནང་ང་ཟེར་མཁན་ས་ཆ་ན་འདི་ལས་རེད། ང་ཚོ་གི་ད་རེས་ཧེ་ཚུགས་པ་རེད། སབ་ཇི་ཧེ་དེ་རྣམ་པ་ཚོ་ཚང་མས་མ་བརྗེད་པ་བྱས། སབ་ཇི་ཟས་ཡས་ནས་ཕ་གི་ཟས་མ་གཏོགས་སབ་ཇི་དཔེ་ཕི་རེཤ་ཕི་རེཤ་ཁོ་རང་རག་གི་རེད། ཨ་ནི་ཕ་གི་ག་རེ་དམ་དམ་ཡོད་རེད། སབ་ཇི་ད་ཁེ་པོ་སྒོར་མོ་བཞི་ལྔ་ཡིན་ན་ཕ་གི་ལྡབ་ཀྱིས་ཁེ་གི་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་མང་པོ་བྱུང་ཡོད་ན་ཁེ་པ་འགྲོ་ར། ད་གཅིག་གཉིས་ཙམ་ཉོས་མེད་ན་དེ་ཡང་ཕ་གི་ཐད་སོ་ནས་དེ་ཟེར་ཡང་འགྲོ་སོང་ཐད་པ་ར་ཞིག་འགྲོ་གི་རེད་བ། དེ་ལས་དེ་ང་རང་ཚོ་ཀེམ་ད་བ་ས་བཙོང་ཡང་ཁོ་རང་ཚོ་ནས་ཟེར་བས་ནས་འགྲིག་གི་རེད་བ། འོ་འདི་ཟིན་ཙམ་པ་ད་ཚོགས་པ་དང་དེ་འདྲའི་ཐོག་ནས་ཅིག་ཕོན་ཆེན་པོ་རེ་ཞིག་ཉོས་ཡིན་པས་ན་དེ་ཕ་གི་སྐུ་ཞབས་ནང་དེ་རིང་གཟའ་མིག་དམར་དེ་ཧབ་ཏ་གཅིག་བདུན་ཕྲག་གཅིག་གི་སབ་ཇི་འདྲ་བོ་དེ་ཁྱོད་རང་ཚོ་ཕ་གི་འཐེན་ན་ཡག་པོ་རེད་ཞུ་ཡ་ཡིན། འོ་འདུག་སེ་རེད། ད་ལྟ་ང་འདི་ཟེར་ཕ་གི་ང་རོགས་པ་ཞུ་ཡ་དེ་རིང་ད་གིན་ངས་ཁ་པར་ཞིག་བཏང་ན་མེད་ར། ཁོ་རང་བཞེངས་ཡོད་ན་ག་འདྲ་ཡོད་ན་ཞིག་བཏང་ནས་ནམ་རྒྱུན་གདམ་ག་ཁོ་རང་ཆུ་ཚོད་བཞི་པ་བཞེངས་དགོས་གསུངས་སོང་། ང་ཚོ་བསྟན་འཛིན་ཉི་མ་ལགས་ཟེར་མཁན་ཁོ་རང་རུ་ཤོག་རྙིང་པའི་གཉིས་པ་ནས་རེད། འདི་ཕ་གི་ལ་མཆོད་རྟེན་ཡོད་ར། མཆོད་རྟེན་དེ་སྐོར་ར་རྒྱག་ཞིག་བསམ་བློ་འཁོར་སོང་། ང་རང་ལངས་པ་དང་ཁོ་རང་སྐད་ཆ་དྲིས་མེད་དེ་ཁོ་རང་བཞེངས་ཚར་ཤག་ཡིན་ད་ཡིན་ཕེབས་ཕེབས་ཟེར་བ། ཁོ་རང་ཡང་སྤྱི་བཏང་ད་ང་ཚོ་གི་དེང་སང་ང་ཚོ་གི་ད་སྔོན་མ་ང་རང་ཚོའི་ལུགས་སྲོལ་བྱས་པ་ཚགས་པར་ཀློག་ཡ་དེ་འདྲ་ཡོད་པ་ཅིག་འོ་དེ་འདྲའི་ཐོག་ལ་ཁོ་རང་གིས་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲའི་ཁོ་རང་ཨ་ནི་མི་མང་ལ་འདུག་སེ་ཕར་ཚུར་ཚགས་པར་གི་དེ་ང་རང་ཚོ་བོད་པའི་གི་ད་ཚགས་པར་ཤོག་དེ་ད་ག་རེ་ཞུ་དགོས་ན་ངས་ཅིག་ཧ་གོ་མེད་ར། ད་ལྟ་ཐོབ་རྒྱ་དེ་དོ་སྣང་སླེབས་མི་འདུག་ར་ན་སླེབས་ན་ར། དེ་ཡིན་དུས་ད་ཚགས་པར་བཤད་བཤད་ར། འདུག་སེ་ན་ཁོ་རང་གི་དེ་ང་ཚོའི་འདི་ནང་ལ་ཚགས་པར་འདི་ཚོ་ཁོ་རང་གིས་བཙོང་གནང་གི་ཡོད་རེད། བོད་པའི་གི་ད་འདི་ད་གནས་ཚུལ་ག་རེ་ཡིན་མིན་འདི་ན་ཤར་གྱི་ཡོད་རེད་བ། འོ་འདི་འདྲ་ཞིག་ཁོ་རང་འདི་བྱེད་ཀྱི་ཡོད་རེད། སྙིང་རྗེ། ད་ཁོ་རང་མ་གཏོགས་ཡོད་མ་རེད། ད་འདི་ཡང་ད་བོད་པའི་སྦེལ་ཀོབ་ཁོ་རང་ནས་སྔོན་མ་ནས་ཁོ་རང་འདི་བྱེད་གནང་བསྡད་ཡོད་རེད་བ། འདི་ཕ་གི་ནས་ཚུར་རྡ་རམ་ས་ལ་མར་ཚགས་པར་མར་སླེབས་བྱས་འདི་ག་ལ་ཁོ་རང་གིས་བཀྲམ་བཤད་བྱས་ཁོ་རང་གིས་འདུག་ཚོང་བྱེད་རྒྱབ་བྱེད་ཀྱི་ཡོད། ད་ཁ་ཤས་ཀློག་མཁན་བྱས་ན་ད་ལྟའི་ཀློག་བསྡད་ཡོད་རེད་བ། གཞན་ཁ་ཤས་ཀྱིས་མོ་བེལ་དང་ད་དེང་སང་གས་དགོས་མ་རེད། མོ་བེལ་ལ་ཤར་འགྲོ་ཟེར་འདི་མ་རེད་བ། ཁ་ཤས་ཀློག་མཁན་བྱས་ན་སོ་སོའི་དབྱིངས་ཡོད་རེད་བ། ཚགས་པར་ཀློག་ཡ་དེ་ཚོ་དབྱིངས་ཡོད་དུས་ཙམ་པ་ལ་ཡང་ཁ་ཤས་དེ་ལ་ཡང་དཔེ་མི་སྲིད་དོ་སྣང་ཡོད་རེད། འོ་འདི་འདྲ་ཡིན་དུས་ཙམ་པ་ཁོ་རང་འདི་འདྲ་བཙོང་གནང་བ་བཙོང་དུས་ཙམ་པ་ལ་ཁོ་རང་ལྟོ་གོས་དང་འདི་འདྲའི་ཐོག་ནས་འགྲོ་བསྡད་ཡོད་རེད་བ། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དགའ་པོ་ཞེ་དྲག་བྱུང་ནས་དེ་ཡིན་དུས་ཙམ་པ་ད་ལྟ་ཁོ་རང་དེ་སེམས་ཤུགས་དེ་ད་ལྟ་ཆག་ཡོད་མེད། ད་དུང་ཁོ་རང་མུ་མཐུད་ནས་ད་ག་རང་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། གལ་སྲིད་ཚགས་པར་དང་བོད་པའི་གི་སྤྱི་བཏང་གི་གནས་ཚུལ་ཚགས་པར་དེ་འདྲ་ང་ཚོ་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་རང་ལ་ཕེབས་དང་། བསྟན་འཛིན་ཉི་མ་ཟེར་རུ་ཤོག་རྙིང་པའི་གཉིས་པ་རེད། ཀེམ་གཉིས་པ་ཞུ་དགོས་རེད། ཁོ་རང་ཁ་པར་ནས་མེད་ད་ག་རེ་ནས་བྱས་ལ་ཁོ་རང་དེ་ང་ཚོ་དེ་ཧེ་ག་དུས་ནས་དེ་ལ་གཟའ་ཕུར་བུ་ཧེ་ལ་དེ་ཕེབས་དགོས་རེད། དེ་ལ་བཀྲམ་གནང་དགོས་རེད། ཡང་དུས་ཆེན་འདྲ་བོ་ཞིག་ནས་ཡིན་པ་ཡིན་ན་ཡང་ཕ་གི་ང་རང་ཚོ་ཀེམ་བཞི་པ་ཕ་གི་ང་རང་ཚོ་དེ་ཐེ་ས་ཇོ་མཆོད་རྟེན་མི་འགྱུར་རྡོ་རྗེ་ཁོ་རང་ཕེབས་ས་ཇོ་དེ་ཡང་ཁོ་རང་དེ་བཀྲམ་གནང་དགོས་རེད། ཨ་ནི་ག་དུས་ནས་རྣམ་པ་ཚོ་མཁྱེན་གྱི་རེད། འདི་འདྲ་ཞིག་ཁོ་རང་ཚོ་གཟིགས་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ། ཕར་ཕྱོགས་ཁོ་རང་ལས་ཅིག་ཕན་ཐོགས་སོ་སོ་ལས་ཅིག་ཚགས་པར་ཀློག་ཡ་དེ་བོད་དོན་ཐོག་ལ་ག་རེ་བྱེད་འདུག་འདི་འདྲའི་ཀློག་ཡ་བྱས་ཡང་གོམས་གཤིས་རེ་ཆགས་ཡོད་རེད། འདི་འདྲ་བྱས་ཡང་ཀློག་པའི་གནས་ཚུལ་ཅིག་ཧ་གོ་ར། འོ་འདི་ཞུ་གི། ད་ད་ལྟ་འདི་སོང་ནས་པར་འགྲོ་ཡ་ན་ང་ད་ལྟ་ཡང་ཁོ་ཞེ་དྲག་སྐད་བཤད་ན་དུས་ཚོད་ག་དེ་ནས་ཁོ་ཡང་ཉོབ་གི་ར། རྡོབ་རྡོབ་སླེབས་ཡ་ཅི་མི་འདུག་ག་རེ་ཡིན་ན་ད་གིན་ནས་ལངས་ཚར་སླེབས་ཡ་ཆུ་མི་འདུག་སེམས་པ་རེད་བ། འོ་འདུག་སེ་རྣམ་པ་ཚོ། འོ་འདུག་སེ་ད། ངས་འདུག་སེ། ཅ་ལག་འདི་ཚོ་ད་ལྟ་ནི་ཁྱེར་འགྲོ་ན་མ་ད་ནི་རྗེས་ལ་ཅ་ལག་ཉར་ཡོང་ཆོག་ལ་བ། ད་ངས་ཁྱེར་ནས་མི་ཁྱེར་འདིར་དེ། ངས་ཀྱི་ཡོད་ན་མེད་ན་ད་ག་རེད། ཊེང་བེག་ལ་འདི་ཊེང་བེག་རེད། ཊེང་བེག་སོ་འདི་ཊེང་བེག་ཊེང་གང་བཞག་རེད། ཅ་ལག་ཚ་ར་ཚུར་པ་འདི་ན་བླུགས་བཞག་ཡོད་པ། ཞེ་དྲག་འདུག་སེ་ཁྱི་མང་པོ་བྱས་ད་ག་རང་བླུགས་བཞག་ཡོད་པ། ཡག་པོ་ཞེ་དྲག་འདུག་ཞེས། ལགས་སོ་དེ་ནི། འོ་དེ་འདྲའི་འདྲ་བོ་ཞིག་རེད། ད་འདུག་སེ། ད་ཡང་འདི་ཟ་འདི་ཟ་ཡ་ལྷག་འདུག་འདི་བརྗེད་འགྲོ་འདུག་འདི་ཡིན་ཅིག་ད་འདི་ཟ་ཡ་འདི། ད་འདི་ཟ་བས་ན་ཅི་དང་ག་ཡིན་སང་ཟ། འདི་བྱེད་དོ། འདི་ཉ་སྣུམ་བྱེད་དོ། འདི་གཟུགས་པོ་ཚང་མ་ལ་ཕན་ཐོགས་དོ། སྙིང་དང་ག་རེ་ཡིན་ན་ཚང་མ་ལ་ཕན་ཐོགས་འདི། ཡག་པོ་ཞུ་རེ་བྱ་འདི། སྨན་ཡག་པོ་ཅིག་མ་ཟས་པས་ནས་མ་བཏང་དགོས་རེད་བ། ཡག་པོ་ཅིག་མ་བཏང་ན་ཀྱི་མ་དང་ཁ་བཏགས་ཅིག་དཔེ་ས་རོ། ད་ཞག་རྩི་ཅིག་ད་བྱུག་རོགས་ཡ། ད་ཞེ་དྲག་མ་ལས་ནག་པོ་ཆགས་རོགས་ད་དེ། ཉི་མ་ཚ་བོ་རོགས་ཨ། ཉི་མ། རྡ་རམ་ས་དེ་དུས་ཙམ་པ་ལ། མ་ག་ནས་མ་ལས་རྡ་རམ་ས་འདུག་ཨ་དེ་སྐོར་ར་དེ་ཅི་ལོ་མང་པོ་ཞིག་ལོ་40་ནས་ཙམ་པ་གི་དེ་རེད་འདི་ཙམ་པ་ལ། རྡོག་རྡོག་དཀར་པོ་ཟེར་ལས་རེད་མ་གཏོགས་ད། རྡ་རམ་ས་ན་འདི་2024་ལ་དེ་མ་ལས་ར་བུ་དང་པུ་ར་མ་ལས་ཚར་བྱས་རེད། ད་རྡོག་རྡོག་དཀར་པོ་རེད་མི་འདུག་རྡོག་རྡོག་སྔོ་རིལ་ཆགས་རུག་ད་ཟེར། ཉི་མ་དེ་འདྲ་ཞིག་འདུག་ཨ་འོ་ནས། དཀར་པོ་དང་སྔོ་རིལ་གང་འགྱུར་ཤོར་ད། ཨ་ནི་འདི་ན་ཆ་ཚར་ད་ད་འདི་འདྲ་བོ་ད་ཆགས་མ་རེད། ད་སྦེལ་ཀོབ་པའི་ད་ཅི་མ་ཧོ་ཟིག་གི་སྦེལ་ཀོབ་མ་རེད། ཕ་གི་མོན་གྷོ་རེད་དོ་ནག་རིལ་ལེགས་རེད། དོ་ནག་པོ་ད་ཆགས་མ་ཅི་ད། སྐྱེ་དུས་ཁོ་རང་ནག་པོ་མ་རེད་བ། དེ་ཡིན་དུས་ཚང་མ་དེ་ཁོ་རང་ཚོའི་ཤ་དེ་འགྱུར་བ་འགྲོ་ཡ་ཡིན་པ་རེད་བ། འོ་འདི་ཞུ་གི་ན། སྐྱེ་དུས་ནག་པོ་རེད་བྱས་མ་དེ་ཁོ་དཀར་པོ་ཆགས་ཡ་སྐད་ཡོད་མ་རེད་བ། ཁོ་བྱས་ན་ག་ཚོད་མ་ག་ཚོད་བཟོས་ནས་ཁོ་ནག་པོ་རང་ཚོའི་འགྲོ་གི་རེད་བ་ཡ། མ་རེད་བས། འོ་འདི་ཞུ་གི་རྣམ་པ་ཚོ། འོ་འདི་ད། ངས་འགྲོ་ཡ་རྩིས་རྒྱག་རོགས། ད་འདུག་སེ་ཁོ་སྒུག་གནང་བསྡད་རོགས། ཡག་པོ་མ་རེད་གཅིག་མ་ཚོན། ཨོ་ཡ་དེ་འདྲ་རེད་བྱས། ཨོ་ཡ་འདུག་སེ། ད་ངས་ནང་དེ་ལས་ཚར་རེད། ཨ་ཡ། ནང་དེ་ད་ནང་མ་ཐོན་ཡ་ད། འོ་འདུག་སེ། སྒོ་དེ་རྒྱབ་བཞིན་ཡོད། སྒོ་དེ་རྒྱབ་ད། འདུག་སེ་ནས། ཡ་དེ་ལོག་ཁ་རེད། ལོག་སེ། ཨོ་ཡ། རྣམ་པ་ཚོ་འདུག་སེ་ནས། ད་འདུག་སེ་འགྲོ་ཡ་ད། འདི་ཤ་ཤ། ཆོས་ལུགས་ནས་ཟེར་བ། ཨ་ཡེ། དུས་ཚོད་གླིང་སྐོར་འདི་བརྒྱབ། འོ་འདི་བཤད། ད་འགྲོ་སྤྲོ་བ་དང་། འདི་ཐབ་ཚང་རོ། ཐབ་ཚང་ནས་ཕར་འགྲོ་རེད། འོ་ཡ། དེ་ཡང་ངའི་གྲོ་ངའི་བུ་སྤུན་ཀྱག་ཆུང་བ་འདི་ནང་རེད། ཡ། འོ་འདུག་ད་ལོ་པ་ར་དེ་ཆེ་ན་མ་དེ་ཡང་རྣམ་པ་ཚོ་དེ་བྱེད་དོ། ཡང་དེ་ཤའོ་ད་དེ་གང་ལ་ཤའོ་མ་རེད། འོ་འདུག་ད་འདི་སེམས་ཤེས་ལམ་ད་ལོག་པ་དེ་ར་དེ། འོ་འདི་ཧ་འདི་བྱེད། ད་ངས་སྦག་སྦག་འདི་དོ། སྦག་སྦག་འདི་ཅིག་གཡོག་བྱས་པ། འོ་འདི་དོ་བྱས་ཤིང་། འོ་འདི་རེད། ཡ། ཨ་ཡ། སྒོ་འདི་ཕྱེ་བ་རེད། འོ་ལགས་སོ། སྒོ་འདི་ཕྱེ། ཡ། ད་སྒོ་འདི་ཕྱེ། ཅང་གི་རེད་ཤག་ད་པ་པ་དུ་མ་སྟོན་གོ་ད་ཧོ་N76མི་འགྲིག་པ། ད་ཡོད་ལ་འགྲིག་མ་ཧོ་དེ་འཇིགས་པོ་འདུག་ན། ཡིན་ཤག་སོང་། ཉི་མ་གཞོན་གཞོན་རེད་བ། ད་ལོ་དེ་ཡ་ཡ་ལས་འདུག་པ། པ་དེ་རང་ཅག་རང་ཤུགས་འཇིགས་པོ་དེ་རང་ཅག་དེ་ཡོད་རེད་བ། ད་སུ་སུས་མེད་དེ། ལུས་རྩལ་འདི་རྩེ་བ་དང་ཤུགས་འདི་མ་སྦྱངས་འདི་ཁོ་ལག་ཁྱེར་ས་མ་རེད་ད་བ། པ་དེ་N76་2020ནས་ངས་ཉོས་ན་ཉོས་ན་མ་རེད་བ། དེ་ཕ་ནས་རྡ་རམ་ས་ལ་ནས་ང་དེ་རྡ་རམ་ས་དེ་གོ་རེད་བ། འོ་དེ་ད་ལྟ་དཔེ་འཇིགས་པོ་དེ་ཆེར་ཆེར་འགྲོ་ད་མི་ཤུགས་དེ་མང་མང་ཆགས་འདུག་ཁོ་འཇིགས་པོ་དེ་རང་ཅག་དེ་དེ་གོ་རེད་བ། ད་ཡ་དེ་སི་ཇིམ་ཙིས་མ་རྩེ་ནས་ཡོང་ས་མ་རེད་ད། ཨ་རེད། ཨ་ཡ། ལགས་སོ་ད། སྒོ་འདི་བརྒྱབ། ད་གློག་བཙལ་བ་ད་ཆུ་གློག་མ་ཟེར། གློག་འདི་མ་ཟེར་ཞིང་། གློག་སྤོ་ཞིང་། ད་བར་འགྲོ་སོང་ཐལ་བ་རེད་བ། ང་བིལ་ཕོག་ཡིན་ན། ད་ལྟ་བིལ་བཅད་ཕམ་སོང་ཟེར། མི་ཊར་200གང་འགྲོ་གི་མ་རེད། མི་ཊར་200གང་མ་འགྲོ་དུས་མ་ལ་བིལ་འདི་བབས་ཡ་ཟེར་མི་འདུག་འོ་འདུག་སེ་ད་ལྟ་གློག་གསལ་བ་དེ་འདི་སི་ན་ཀུན་རོགས་ཆགས་འདུག་རྣམ་པ་ཚོ། ལགས་སོ་ཡ། ད་སྦག་སྦག་འདི་སི་ཊར་ཊི་བྱོས་ར། འོ་ཡ། ད་རྣམ་པ་ཚོ་བཞག་གིན་ད། ད་ད་གིན་འདི་པུ་ར་རྫོགས་ཡིན་ཟེར་ད་ཕལ་ཆེར་ཕ་ན་ཟེར་རྒྱབ་རྒྱབ་འདི་པུ་ར་ཕྱིན་ཟེར་ཆོས། ལགས་སོ། ད་རྒྱ་འགྲོ་ཡ་འགོ་ཚུགས་ཡ་ཡིན་རྣམ་པ་ཚོ། ལགས་སོ། ད་འགྲོ་ཡ་ཡིན་ད། ད་ཕ་གིར་གེམ་གཉིས་པ་འདི་མཆོད་རྟེན་འགྲོ་ཡོད་པ། འོ་འདུག་སེ་ཤོད། ཨ་ནི་རོགས་པ་ཕ་གིར་སླེབས་ཚར་ཡོད་རེད་པ། ད་ཊི་ཤར་ཊི་ཅིག་གྱོན་ནས་མར་ད། དེ་འདྲའི་ཉི་མ་ཞིག་ཚེ་ཡི་རེད་ད། ད་འདི་འདི་ག་སེ་གྲང་མོ་དུ་མི་འདུག་འདི་ཚ་བ་རེད། འོ་སེ་ས་འགྲོ་བ་དེ་དེ་རེད། དེ་ལུགས་ཤིག་ཡ་རེད། ཡ་ནག་པོ་ནག་རྐྱང་བྱ་སེ་བྱས་མི་འདུག་ད་ལྟ་སུའི་རང་བ་ད་ཆུ་ཚོད་5་པ་ཟིན་ཚར་བ། ཁོ་ཞུ་ར་ཡང་བཞག་མེད་ནས་ཡང་དུ་ལོག་མེད་ད་ཡང་མ་གྱུར་ཆེ་ཁྲུས་རྒྱག་ད་དེ་ལ་ཡང་ཆུ་ཚོད་ཕྱེད་ཀ་ཞིག་འགོར་ནང་དུ་ལོག་པ། ད་ད་རེས་སྨུག་པོ་ཞེ་དྲག་མི་འདུག་ད་ད་རེས་སྨུག་པོ་ཞིག་ཡོད། ད་ད་རེས་སྨུག་པོ་ཞེ་དྲག་མི་འདུག་ད་རེས་འདི་ག་ས་ལ་ཚ་བ་ཨ་ཡོད་ས་འདུག་སྨུག་པ་ཅན་ད་སྨུག་པ་ཡོད་དུས་ཚ་བ་ཞུ། མདང་དགོང་ཏོག་ཙམ་ཆར་པ་རུ་བརྒྱབ་སོང་ཨ། ས་བ་སིབ་སིབ་རུ་བརྒྱབ་མདང་དགོང་། ད་ད་རེས་གནམ་ར་ཐང་དུ་བཞག་གནམ་གྱི་ཐང་འདི་ཙམ་པ་ལ་ཡང་འདི་ག་ཚ་བ་ཡོད་མ་རེད། ད་ང་ད་འདི་སླེབས་སོང་། ཊི་བེ་ཊན་ཁི་ཆན་ཁྲུས་དང་སླེབས་སོང་། ཨེ་ཡ་འཕྲོད་བསྟེན་སྨན་ཁང་སླེབས་སོང་། ང་ཚོ་ཀེམ་བེ་ལ་ཀུ་པེ་འཕྲོད་བསྟེན་སྨན་ཁང་ཡོད་རེད་བ། འོ་དེ་སླེབས་སོང་། ད་ཀེམ་གཉིས་པ་སླེབས་རེད། ཆུ་ཚོད་སྐར་མ་5་ཞིག་ལ་ང་རེད། ད་ཀེམ་གཉིས་པའི་མཐའ་མ་ནས་ཡར་འཛུལ་ཡིན་ད། མཐའ་མ་ནས་འཛུལ་ཡིན། ད་འདི་འདྲ་འགྲོ་ཐུབ་ཡ་འགྲོ་ཐུབ་ཡ་ཡོད་ཡ་གང་ལ་ཡ་ཞིག་དགོན་པ་འདི་དང་མཆོད་རྟེན་མང་ཁང་པ་མང་པོ་མཇལ་ཐུབ་ན་ཡག་ཤོས་རེད་བ། གལ་སྲིད་གནས་ཚུལ་རྗེས་མ་སྐད་འགྲོ་མ་ཐུབ་གནས་ཚུལ་དེ་ཆ་ཁ་བྱས་ན་དཔེ་ས་འོ་ར་དེ་ནས་ཡང་རྐྱེན་གྱིས་ལེགས་མ་རེད་བ། འོ་འདི་ཞུ། རྣམ་པ་ཚོ་ནས་ཟིན་མ་བདེ་རེད་བཞེངས་དགོས་དེ་གལ་ཆེན་པོ་ཞིག་རེད་ད། འདི་མཆོད་རྟེན་རེད་བ་སྒོ་ར་རྒྱག་ཨ་ནི། འོ་མ་འོ་འདི་རེད་རེད་བྱས་ཡག་ཤོས་རེད། འདི་ཁྱི་རེད་ཁྱི་རེད། ཁྱི་དང་འོ་མ་སྐྱེ་བའི། ཀེམ་གཉིས་པའི་མཐའ་མ་ནང་ལ་ཚར་ད། རོགས་པ་ད་ཐེབས་ཚར་བའི་ཟེར་ཟེར་ཁོ་ལ། ཁོ་ར་ནང་ཀེམ་གཉིས་པ་རོ། ད་ང་སི་ཡ་ཐེབས་ཚར་བའི་ཡོད་རེད་བསམ་གི་འདུག་ད། ཆུ་ཚོད་5་པ། ད་ཆུ་ཚོད་5་པ་ཡོད་འདུག་བ་རོ། 5་པ་ཡོད་འདུག་བ་ན་5་པ་ཟིན་གྱི་ཡོད། ད་ཡོད་པ་འདྲ་པ་ཟིན་གྱི་འདུག་མང་པོ་ཞིག་ད་སི། ད་བེ་ལེ་ས། ད་གཏོང་ར་ཡག་པོ་ཞིག་བཏིང་སོང་། ད་གོ་མ་ཁུ་ལ་དེ་ལ་ས་ཡག་པོ་ཞིག་བཏིང་འདུག་མ་པ་འགྲོ་སོང་ད་ཡག་པོ་ཞིག་སོང་། འདི་ཁྱི་སྐད་རྒྱག་སོང་། ད་འདི་ཚར་རེད། ལགས་སོ། ཐུན་དུ་བྱེད། དེ་མི་ཤོར་འདུག་འོ་ཡ། འོ་ད་ན་བོར་བྱས་ཏེ་ལས་ས་སོ། ཨོ་དགོངས་པ་ལེགས་སོ་ཡོད་ན། ཁྱི་དེ་ལེགས་སོ། ད་ལྟ་བསྟན་ཉི་མ་ཁོ་རང་ཁྱི་ཡིན་ས་རེད། ཁྱི་དེ་འདུག་བཞག་པ་དེ་ཡོད་ཚད་ལས་དགོས་ཁྱི་དེ། ལགས་སོ་ལགས་ཕེབས་སོང་། བསྟན་ཉི་མ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ང་དེ་ད་དེ་ཇོ་ལགས་དེ། ཕ་གི་ཞག་ན་ལ་སོང་ཚར་བ། དགོང་དག་རེད་བ། ནག་ཁུང་བརྟན་པོ་བྱེད་མ་བྱེད་ན། ད་རོགས་པ་དེ་སླེབས་སོང་། ད་འདུག་སྐོར་ར་རྒྱག་ཡོད་ད་མཉམ་དུ། ཁོ་རང་དེ་སྐོར་ར་ཕེབས་བསྡད་ཤག་མ་ལ་མེ་ཧོ་མེ་ཧོ། མ་ལ་མེ་ཧོ་མེ་ཧོ། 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 མ་ལ་མེ་ཧོ། ད་དེ་རྒྱབ་གཉིས་པའི་མཆོད་རྟེན་སླེབས་ས་རེད། ང་ད་གྱེ་རུ་ཤོད་དང་པོ་ནས་ཕར་ཐོན་པ་མ་ཁང་ནང་ཚུར་ཐོན་བྱས་ཚུར་ཡོང་བ་བ་ལེན་ད་ད་ལྟ་སླེབས་ས་ཟིན། ད་ང་རང་རོགས་པ་དེ་སྐོར་ར་ཕེབས་བསྡད་འདུག་ཨའོ་འདུག་སེ་ད་ཡག་ཐུག་སོང་ཨ། འོ་འདི་གི་ད་འདུག་སྐོར་ར་འགྲོ་བསྡད་བསྡད་སྲིད་ན་ད། དེ་སྐབས་གཉིས་པའི་རུ་ཤོད་རྙིང་པའི་གཉིས་པའི་དེ་མཆོད་རྟེན་རེད། མཆོད་རྟེན་དང་ཨ་ནི་མ་ཎི་དང་ཚང་མ་ཡོད་རེད་དེ་ལ། མ་ལ་བེ་མེ་ཧོ་བེ་མེ། མ་ལ་བེ་མེ་ཧོ་བེ་མེ། མ་ལ་བེ་མེ་ཧོ་བེ་མེ་ཧོ། མ་ལ་བེ་མེ་ཧོ་བེ་མེ། ད་དེ་དེབ་དེ་ཚོ་ག་འདྲས་བཞག་འདུག་སྲིད་ན་ད། དེབ་ག་རེ་ཀློག་ཀློག་ཡོད་རེད་ད། ཨིན་ཇི་ཧིན་དི་བོད་ཡིག་པ་ཚང་མ་འཛོམས་བསྡད་ཡོད་རེད། ང་ཚོ་འདུག་བ་ལ་ཅི། དེ་ང་རང་ཚོ་བོད་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ནས་ཕེབས་སོང་དེ་ནས་ལ་དུས་ཚོད་མ་འཁྱོལ་བས་ན་དེ་ལས་སུ་ཕེབས་དང་ང་ཚོ་མཆོད་རྟེན་སྐོར་ར་རྒྱབ་དེ་དེབ་གཟིགས་ཡས་དང་ཚང་མ་ཡོད་རེད། རྒྱལ་རབས་དང་ག་རེ་གཟིགས་དགོས་བྱུང་ན་ཚང་མ་དེ་ལ་ཡོད་རེད་ཞུ་ཡས་རྣམ་པ་ཚོ། འོ་དེ་ལྷོད་ལྷོད་བྱས་ན་བཞུགས་ས་དེ་ཚོ་དཔེ་མ་སྲིད་ཡག་པོ་རེད། དཔེ་ས་ཆ་ཁུ་སིམ་པོ་གང་ཡིན་འདི་ཡིན་ཡག་པོ་རེད་ཞུ་ཡས་རྣམ་པ་ཚོ། ད་དེ་ད་ནམ་དེ་སེང་ཤ། ད་ནམ་དེ་སེང་འདུག་ད་ཉིན་མི་ཚང་མ་ནག་པོ་ནག་རྐྱང་རེད། དེ་གི་རོགས་པ་འདི་ཚོ་ཕ་གི་བསྡད་འདུག་འདིར་བྱས་ད། རོགས་པ་གཉིས་ར་གཉིས་སླེབས་ཤག་ད། ངའི་རོགས་པ་དེ་བྱས་ནས་ཨ་ཅག་ཅིག་སླེབས་ཤག་ཨོ་ད་ག་ར་སླེབས་ཤག་འདུག་སེ་ད། ཕལ་ཆེར་ཆུ་ཚོད་6་པ་ཡོད་འགྲོ་གི་བསམ་གི་འདུག་འོ་འདུག་སེ་ཞུ་ཡས་རྣམ་པ་ཚོ། མ་ཎི་པདྨེ་ཧཱུྃ་པདྨེ་ཧཱུྃ། ད་འདིར་ཤོད་གཉིས་པ་རྙིང་པ་ཀེམ་གཉིས་པ་རེད་ཟེར། རུ་ཤོད་གཉིས་པ། དེ་རྙིང་པ་རེད་དེ། ད་དེ་མཆོད་རྟེན་དང་ད་ཚང་མ་དེ་ཤོར་བ་དེ། མཆོད་རྟེན་དང་ཚང་མ་འདུག་སེ། འོ་དེ་པུ་ར། རུ་ཤོད་རྙིང་པ་ཀེམ་གཉིས་པ་རེད་དེ། ས་ཆ་ད་ཅི་ངས་ཁྱོད་རང་ཚོ་སྟོན་གནང་སོང་དེ་དཔེ་ཆ་དང་ཚང་མ། འོ་དེ་ད་ལོ་བཟོས་ཚར་རེད་དེ། བཟོས་ནས་ད་ཕར་ལོ་གཅིག་སོང་ཀམ་པི་ལིཊ་ཚར་བ་དེ་ད་ལོ་གཅིག་སོང་བར་བཟོས་ཚར། འོ་དེ་འདྲ་འདྲ་བྱས་ཀམ་པི་ལིཊ་བཟོས་ཚར། མ་ཎི་པདྨེ་ཧཱུྃ་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། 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 ཨོ་ལགས་སོ། ད་དེ་འདྲའི་ཞིག་ཞིག་ད་འདི་འདིར་ད་འདི། ཨོ་ཡ། ཨོ་དེ་ཞི་ཁྲོ་རྙིང་པ། དེ་པི་པལ་སྡོང་པོ་ཆེན་པོ་ཞིག་འདུག་བ། དེ་སྔོན་མ་ཆུང་ཆུང་ཞེ་པོ་ཅིག་ང་ཚོ་སྐབས་སུ་རེད། ད་ད་ལྟ་དཔེ་མ་སྲིད་ཆེན་པོ་ཆགས་འདུག་བ། དེ་ཡ་ཡོད་ཆགས་ཤག་ཨོ་ད་ཕ་གི་ཅིག་ད་སྐུ་གདུང་ཞིག་འདུག་བ། དེ་གྲྭ་རྒྱལ་རིན་པོ་ཆེ་སྐུ་བགྲེས་པ་གི་སྐུ་གདུང་རེད་དེ། དེ་ཆུ་སྟོན་གི་འདུག་བ་གི། ཨོ་དེ་ཕ་ཆུ་རྒྱབ་ལོགས་མཆོད་རྟེན་ཞིག་འདུག་བ། དེ་གྲྭ་རྒྱལ་རིན་པོ་ཆེ་དེ་ལོ་ད་ཞེ་ས་ཞིག་ནས་ག་རེ་ཟེར་ན་ད་ལོ་ཆུང་བ་ཞིག་དགུང་ལོ་ཆུང་བ་ཞིག་ལ་འདི་ཤ་དེ་ཙམ་པ་འདི་ཕ་གི་འདི་བྱམས་པ་རེད་མཆོད་རྟེན་འདི། ཨོ་འདི་སུ་ཕ་ཆུ་རྒྱབ་ལོགས་ཆུང་བ་ཞིག་དང་ཨོ་འདི། ཨོ་འདི་འདི་རེད། གྲྭ་རྒྱལ་རིན་པོ་ཆེ་སྐུ་བགྲེས་པ་འདི་རེད། སྔོན་མ་དང་ཤོས་ང་ཚོ་ད་གཞིས་ཆགས་ཀྱི་བླ་མ་ཡོད་ན་མེད་དང་པོ་ཁོ་རང་རེད། གྲྭ་རྒྱལ་རིན་པོ་ཆེ་ཁོང་། ཨོ་ཐེག་ཆེན་གླིང་དགོན་པ་རེད། ད་འདི་འདི་རེད། མཆོད་རྟེན། ལགས་སོ། ད་མཆོད་རྟེན་འདི་ངས་ག་རེ་ཞུ་ཡིན་ཟེར་ན། མདོ་སྟོད་མཆོད་རྟེན། མཆོད་རྟེན་གཅིག་བྱས་རོ། མདོ་སྟོད་མཆོད་རྟེན། ཨོ་ཡ། རྣམ་རྒྱལ་མཆོད་རྟེན། འདི་རྣམ་རྒྱལ་མཆོད་རྟེན་རེད། བརྒྱད་པ་དེ། ཨོ་འདུག་ད་ཕ་གི་མཐའ་མ་དེ་ཆུང་ཆུང་ཞིག་ད་འདི་བྱང་ཆུབ་མཆོད་རྟེན་ཡོད་ས། ཨོ་འདུག་ཟེར། ད་འདི་པུ་ར་ད་ཁྱིམ་གཉིས་པ་གི་ཁོ་རང་ཚོ་གི་མཆོད་རྟེན་ད། ཨ་ནི་ག་རེ་ཟེར་དགོས་རེད་ད། དེ་བ་ད། སྔོན་མ་ང་ཚོ་དེ་ལས་དཔེ་མ་ཟད་ཆོ་ག་དང་དེ་འདྲ་དེ་ཚང་མ་དེ་འཛོམས་ཀྱི་རེད་སྔོན་མ། ཨོ་ས་ཆ་དེ་ལ་ཆོ་ག་སྐོར་ར་རྒྱག་ད་ད་ཞིང་ཁ་སྟོན་ཐོག་ཡག་པོ་ཡོང་ཆེད་དུ་ལ་ད་ཆར་པ་སྐྱེ་དང་ཆེད་དུ་ང་ཚོ་ཆོ་ག་ཞིག་འགྲོ་གི་རེད་བ། དེ་ཆོ་ག་འགྲོ་དུས་ཙམ་པ་ཚང་མ་དེ་པུ་ར་དེ་འཛོམས་ཀྱི་རེད་ད། གཞིས་ཆགས་ཀེམ་དང་པོ་ནས་འགོ་བཙུགས་ནས་ཕྱིན་ནས་མིན་ནས་གཞིས་ཆགས་གསར་པ་དེ་པུ་ར་ཁོ་ར་ཉིན་གུང་དེ་འཛོམས་ཀྱི་རེད། དེ་འཛོམས་ཀྱི་དང་ནི་ཞལ་ལག་དེ་ཚང་མ་དེ་མཆོད་གནང་གི་རེད་རྣམ་པ་ཚོ། ད་དེ་ནས་ཞལ་ལག་ཚར་བ་དང་ལམ་སང་དེ་ནས་སྐོར་རྒྱག་ད་ཡང་སྐོར་རྒྱག་འགྲོ་གི་རེད། ཀེམ་བཞི་པ་གསུམ་པ་བཞི་པ་འདུག་སྐོར་རྒྱག་ལག་ཤེས་འབུར་འདུག་ཚང་མ་སྐོར་རྒྱག་ཆེ་མཐའ་མ་དེ་ལ་ཀེམ་དང་པོ་དེ་རྫོགས་འགྲོ་གི་རེད། ཨོ་དེ་འདྲས་རེད་ཤག་ཨོ་འདུག་སེ་རེད་ད་རྣམ་པ་ཚོ། ཨོ་དེ་འདྲས་རེད་ད། ཨོ་འདུག་སེ་ན་ད་དོ་རྣམ་པ་ཚོ། ཨོ་དེ་ཡག་པོ་བསྟན་གནང་བ་རྣམ་པ་ཚོ། ད་ཤིང་སྡོང་ནི་སྔོན་མ་ཆུང་ཆུང་རེད། ང་ཚོ་ལོ་4་སྐབས་སུ་ཆུང་དུས་དེ་རེད། ཆུང་ཆུང་ཞུ་བར་དཔེ་བཏབ་ཚར་སྐབས་ཚོ་རེད། ད་ད་ལྟ་ག་འདྲ་ཆགས་འདུག་ང་ཚོའི་འདི་ནས་ཞིག་ལོ་ལས་ཚར་བ་ད་ག་ནས་ཤིང་སྡོང་ག་འདྲ་ཆགས་འདུག་དེ་ནས་ཞིག་ང་ཚོས་ད་ལོ་ད་འདྲ་འདྲ་འགྲོ་གི་རེད། ཤིང་སྡོང་དེ་དཔེ་རེད་བ། མ་གཞི་ཚེ་རིང་བྱུང་ན་ཤིང་སྡོང་དེ་ག་འདྲ་ཆགས་མི་དེ་མཐོང་ཡ་ཡོད་རོ། འོ་འདུག་སེ་ཞུ། ལགས་སོ། འདུག་སེ་ད་ཚང་མ། འོ་ལགས་སོ་ད་རེད། ལགས་སོ་ད་མར་ཐོན་འགྲོ་ཡོད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་ཕྱི་དང་རྒྱ་གར་ས་གནས་ཨ་ནི་ས་ཕྱོགས་ག་པར་བཞུགས་པའི་ང་ཚོ་བོད་མི་རྣམ་པ་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། ཨ་ནི་ད་རེས་གཟའ་མིག་དམར་དེ་རྣམ་པ་ཚོ་ཚང་མ་ལ་དུས་ཚོད་བཟང་པོ་དེ་ལ་ཡ་རྣམ་པ་ཚང་མ་ལ་སྐྱིད་པོ་དང་ཐང་པོ་ལས་དོན་ག་རེ་ཡིན་ནའི་ཡག་པོ་ཡོང་བར་ཤོག་སྨོན་ལམ་རྒྱག་ད་ནས་གསོན་པོ་ནས་ལོ་དེ་གང་ཚང་ཚང་མ་ལ་སྐྱིད་པོ་ཐང་པོ་ཡོང་བ་དང་ཨ་ནི་ང་རང་ལ་ང་ལ་ཡ་སྤྱི་བཏང་གི་བསམ་ཤེས་དྲན་ངེས་དང་ཨ་ནི་སྤྱི་ལ་ང་ལ་སློབ་སྦྱོང་རྒྱག་མཁན་དང་དེ་མ་ཟད་ཨ་ནི་ཚང་མས་འདུག་ཟེར་ནས་ད་ལྟ་བར་དུ་ཨ་ནི་ངེད་ཀྱི་བརྙན་ཐུང་དང་དེ་འདྲ་ཐོག་ལ་གཟིགས་གནང་པ་དེ་དཔེ་མ་ཟད་ཐུགས་རྗེ་གནང་ཞུ་ཡས། ཨ་ནི་ཁ་ཤས་ཀྱིས་འདུག་ཟེར་ནས་ད་ལན་དེ་ལོ་གསར་སྐྱིད་མཚམས་དེ་བ་ལས་ཁ་ཤས་ཀྱིས་བརྙན་པར་དེ་འདྲ་བསྐུར་ཤག་དཔེ་མ་ཟད་ཐུགས་རྗེ་གནང་། གང་ཟག་ཚང་མ་ལོ་ལ་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡས། དཔེ་མ་ཟད་དགའ་བོ་བྱུང་ནས་ཁོ་ངེད་ཚོ་ཚང་མ་ལ་ཨ་ནི་དུས་རྟག་ཏུ་ནས་ནི་ནང་མི་ཚང་མ་ལ་གཏན་དུ་བདེ་བ་དང་ཨ་ནི་ཁ་བྲལ་སྣ་རེ་མ་ཡོང་གི་ལོ་དེ་གང་ཚ་སྐྱིད་པོ་ཐང་པོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལ་ཡ། འོ་ད་ར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་འདི་ནས་མར་ཐོན་འགྲོ་བ་ད་ད་ང་འདི་ཚར་སྐོར་ར་ད་པུ་ར་ཚར་སོང་ར། རྣམ་པ་ཚོ་ཚང་མས་ང་ལ་བརྩེ་དུང་གནང་མཁན་ཚང་མ་ལ་ལས་ཨ་ནི་ངེད་ཀྱི་ད་ག་རང་གི་གུས་པ་བསྟན་འཛིན་རྡོ་རྗེ་གིས་ཨ་ནི་ཚང་མ་ལ་ལས་སྨོན་ལམ་རྒྱབ་བཞག་ཡོད། རྣམ་པ་ཚོ་ཚང་མ་སྐུ་གཟུགས་སྐུ་ལྷོད་ལྷོད་གནང་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཨ་ནི་ལས་དོན་ག་རེ་ཡིན་ནའི་ཚང་མ་གང་ཟག་སོ་སོ་གི་དྲན་པ་དང་ལས་དོན་ཚང་མ་འགྲུབ་པ་ཡོང་ཡ་གི་སྨོན་ལམ་རྒྱབ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ། ད་འདི་སོང་ཞུ་དགོས་ཡ་དེ་ག་ཡིན་ཟེར་ན། ད་ཁྱེད་རང་ཚོ་གིས་ང་ལ་ཕན་ཐོགས་དེ་གནང་པ་རེད་སྙིང་རྗེ། དངོས་གནས་བསམ་བློ་བཏང་ནས་ངས་གཞས་ཞབས་བྲོ་དེ་དཔེ་མི་སྲིད་མཁྲེགས་པོ་དེ་འདི་འདྲ་དེ་འདྲ་ལབ་བྱས་ཨ་ནི་སུས་བྱས་ང་ངས་ཕར་ངོ་ཤེས་ཁྱེད་རང་ཚུར་ངོ་སྤྲོད་གནང་བྱས་ང་ལ་འདུག་སེ་བརྙན་པར་གནང་བ་དེ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་འདྲའི་དེང་སང་དུས་ཚོད་ལས་ཁུངས་ཀྱི་སྤུན་ཀྱག་གི་ཁག་པོ་ཞེ་དྲག་རེད། ཡིན་ནའི་ཁྱེད་རང་ཚོ་གིས་འདུག་སེ་འཁྲབ་སྟོན་གནང་པ་འདི་ཟིན་པ་གྲོགས་པོ་དང་གལ་ཁུ་ཞིག་མེད་པ་དང་འདི་འདྲའི་ངས་འཁྲབ་སྟོན་ལ་དགའ་པོ་བྱས་ནས། འདུག་སེ་རྣམ་པ་ཚོ་གིས་ང་ལ་འདུག་སེ་ནས་དངུལ་བཏང་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་སོང་ཞུ་ཡ་ཡིན། དངོས་གནས་དཔེ་མ་སྲིད་ཐུགས་རྗེ་ཆེ། ངས་ཁྱེད་རང་ཚོ་ལ་ངས་འདུག་སེ་སྟོང་པ་མིན་པའི་ཐོག་ནས་ནི་ངས་སྨོན་ལམ་དེ་གང་ཟབ་ཟབ་རྒྱག་གི་ཡིན་ཞུ་ཡ་ཡིན། དེ་གཞིས་ཆགས་སྦེལ་ཀོབ་ལ་ཧམ་ནས་གནང་ད་ཚོ་ནས་མེད། ཨ་ནི་རྣམ་པ་སུས་ཀྱི་ང་དེ་ང་རང་གི་སབ་སི་ཀ་རེབ་གནང་ལ་ཡ་བྱས་ནས་ཕྱག་རོགས་གནང་མཁན་དང་དེ་མ་ཟད་ནི་ང་ལ་ད་ལོ་དེ་གསུང་ཡོད་དུ་བཏང་གནང་མཁན་དེ་ཚོ་ལ་ཚང་མ་ལོ་ལ་ནི་དཔེ་མ་ཟད་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་ཡས། འདི་ཡིན་དུས་ད་ཁྱེད་རང་ཚོ་ག་རེ་ཡིན་ན་ནི་རྗེས་མ་དུ་བ་ལ་ཁྱེད་རང་ཚོ་དུ་བ་ལ་གནས་ཚུལ་ག་རེ་དགོས་ཡོད་མེད་དེ་དེ་འདྲ་སོ་སོའི་ཐོག་ནས་ཅིག་ཆ་ཆོན་པོ་བྱས་ད་དེ་འདྲ་གང་ཅིའི་ཐོག་ནས་ཅིག་བསམ་བློ་དེ་འདྲ་དྲན་ཅིག་བྱས་ཡིན་པ་ཡིན་ན་ག་དུས་ནས་ང་ལ་གསུང་རོགས་བྱེད་ཞུ་ཡ་ཡིན། ངའི་ཁ་པར་ནམ་བར་རྣམ་པ་ཚོ་ཡོད་ཤག་ཤག་ཡིན་གྱི་རེད། དེ་ཡིན་དུས་ཙམ་པ་དེ་ངས་གང་ཐུབ་ཐུབ་རོགས་པ་གང་བྱེད་ཐུབ་གནང་གི་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ཚང་མ་ལ། འོ་ད་ག་རེད། ཨ་ནི། ཞུ་དོན་བྱ་བ་རྣམ་པ་ཚང་མ་ལ། ཨ་ནི་ཡ་བཞེངས་ཚར་རྒྱུ་རེད་ད། གཟིམ་ཉལ་གཟིམ་ཚར་རྒྱུ་རེད། བཞེངས་ཉལ་བཞེངས་ཚར་རྒྱུ་རེད་ད། ཨ་ནི་བཞེངས་པ་རྣམ་པ་བཞེངས་པ་འདི་ཚོ་ལ་ངས་བསམ་བློ་ཞིག་བཏང་བས་ན་ཨ་ནི་སྐོར་ར་འཕེན་འདུག་ཟེར་ནས་སོ་སོ་སྨོན་ལམ་རྒྱབ་འདུག་ཟེར་ནས་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ནི། ད་གཟིམ་ནས་གཟིམ་བཞེངས་མཁན་འདི་ཚོ་ལ་ཨ་ནི་གཉིད་ལམ་སྐྱིད་པོ་ཡག་པོ་ཞིག་བསྟན་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡིན། འོ་ད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བདེ་ལེགས་དང་སྦེལ་ཀོབ་ལེགས། ད་ཕ་གིའི་སྐོར་ར་ཚར་སོང་། གེམ་གཉིས་པ་སྐོར་ར་དེ། སྐོར་ར་ཚར་དང་ནས་ཐོན་ནས་སོང་མེད་ན་གེམ་གཉིས་པ་སྐོར་ར་ཕྱིན་ཚང་མ་ཚར། ད་ང་ད་སྦེལ་ཀོབ་ཇ་ཞིམ་པོ་ཞིག་བཏུང་བ་ལ་ཡིན་པ། དེ་ཇ་ཞིམ་པོ་ཞུ་ཡོད་རེད་ཨ་མ། ཁ་ཆེ་ཨ་མ་ས་ཇ་ཡག་པོ་ཞུ་བྱོས། ཨོ་དེ་གོང་མ་དང་ཇ་ཞིམ་པོ། ད་ཕ་གིའི་སྐོར་ར་པུ་ར་ཚར། ད་དེ་སྐོར་ར་དེ་གང་ལ་ད། དེ་ཁ་ཆེ་ཨ་མ་ས་སླེབས་ཡོད་རེད། ད་དེ་ཇ་ཞིམ་པོ་ཞིག་བཏུང་། ཁྱེད་རང་ཚོ་ནས་ཇ་ཞིམ་པོ་བཏུང་བ་མགྱོགས་པོ་ཕེབས་ཤོག་ཨ། གང་མང་མང་ཞིག་སླེབས་ཤོག་ཨ། རེད་ལ་ཡ། དཔེ་མི་སྲིད། ད་སྤྱིར་བཏང་བསམ་བློ་བཏང་པ་ནས་མི་ཚ་རུ་ཚུ་རུ་འདི་འདྲ་གལ་མ་རེད། ཇ་ཞིམ་པོ་བྱོས་ར་འདི་བཏུང་བ་སླེབས་དགོས་ད་གལ་ཆེན་པོ་ཞིག་རེད་ད། འོ་དེ་ང་དེ་ཀོ་ཧྥི་ཞིམ་པོ་བཏུང་བས། དེ་རིང་ཀོ་ཧྥི་ཞིམ་པོ་གནམ་གཤིས་ཏོག་ཙམ་ཇོ་ཇོ་གནམ་གཤིས་ཏོག་ཙམ་གྲང་མོ་དང་ཡང་དེ་གཟུགས་པོ་དྲོད་སྐྱེད་རེད། དེ་ཀོ་ཧྥི་ཞིག་དེ་ཡང་དེ་ཕན་པོ་འདུག་འོ་འདི་བྱས། དེ་ག་རང་ར་ས་ཆ་དེར་ཀོ་ཧྥི་ཡག་པོ་ཡོད་རེད་བ། བསམ་བློ་བཏང་པ་ཡིན། འོ་འདི། ཨ་ཧ་ཧ་ཧ། ང་ནི་འདི་རེད་ད། རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། སྦེལ་ཀོབ་གཞིས་ཆགས་དེ་འདི་དེ། ང་ཚོ་དེ་ཁྲོམ་ཆུང་ཆུང་ཇོ་རུ་ཆགས་དེ་སྦེལ་ཀོབ་ཟེར་ས་དེ་ཁོ་རང་། སྤྱིར་བཏང་སྦེལ་ཀོབ་ཟེར་ད་ལྟ་ང་ཚོ་བསྡད་ས་ས་ཆ་དེ་རེད། ད་ག་རང་རེད། སྦེལ་ཀོབ་ཟེར་རེད། ད་ང་ཚོ་གྲོང་པ་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ཡོད་རེད་བ། སྦེལ་ཀོབ་ནི་དེ་ག་རེད་དེ་ཁོ་རང་དེ། དེ་ད་ཨ་མ་ལགས་ཀྱི་དེ་རེད། ཨ་མ་ལགས་ཀྱི་དེ་ཟ་ཁང་རེད། དེ་ག་འདྲ་ཡག་པོ་འདུག་རེད་བ། འོ་དེ་སོ། དེ་ལ་རྣམ་པ་ཚོ་ཕེབས་ན་ད་དཔེ་མ་སྲིད་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ད་ཡོད་ན་མེད་ན་ང་ཚོ་ཇ་འཐུང་ས་ཡོད་ན་མེད་ན་ཇ་དཔེ་མ་སྲིད་ཞིམ་པོ་འདུག་ད། ཨ་ནི་ཀོ་ཧྥི་ཡག་པོ་རེད། དེ་ནས་བཞིན་མི་ལ་ཞིམ་པོ་བྱུང་ན་གང་མང་མང་ཞིག་སླེབས་ཀྱི་རེད་བ། དེ་ལས་འོ་དེ། ག་ས་ག་ལ་ཅིག་ཕར་ཕྱིན་ཚུར་ཕྱིན་སྐྱག་པ་གཏོར་བ་རོ་ག་ས་ག་འགྲོ་དེ་ནས་ཆོས་ཡོད་མ་རེད། བཏུང་ས་གཅིག་ལ་བཏུང་བ་འདི་དཔེ་ཞིམ་པོ་འགྲིག་གི་ད། འོ་འདི་ཧ་གོ་ཆོད། ཁ་ཤས་འདུག་བ་ཡ། འཕྲོད་མ་འཕྲོད་ཀྱི་ཕ་གིའི་ཡོད་དེ་སྐྱིད་པ་དེ་སྐྱིད་པ་འདི་ཇ་བརྒྱ་རེད་འདི་ཚོ། ནས་ཇ་བཏུང་ས་ཡིན་ན་རུག་རུག་ཅིག་སྐྱིད་པོ་ཅིག་འཆམ་པོ་ཅིག་འདི་བཏུང་ན་སྐྱིད་ཤོས་རེད་མ་རེད། ཨ་ནི་ཁོ་ཚོ་ཡིན་ན་ཇ་བཏུང་ག་སླེབས་ཀྱི་འདུག་བསམ་ནས་ཇ་གང་འདྲ་ཡར་རྒྱས་བཏང་གི་རེད་མ་གཏོགས་སྡུག་རུ་བཏང་གི་མ་རེད་བ། འོ་ན། འོ་འདི་བསམ་བཏང་གི་རེད་མ་རེད། ཨ་ཧ་ཧ་ཧ། ཨ་ནི་ཀོ་ཧྥི་འདུག་ཟ་ཡ་འདུག་ཚང་མ་འདུག་བམ་རེ་རེ་འདུག་ཨ་ནི་འདི་སྤྱིར་བཏང་ཀེག་འདྲ་བོ་དང་ག་རེ་ཟ་ས་འདུག་ཨ། འདི་ཚོ་ཤེལ་སྒོ་ནང་བླུགས་བཞག་འདུག་ཨ། འཕྲོ་བརླག་འགྲོ་ཡ་མེད་པ་བྱས་ད། འོ་འདིར་བཞག་ཤོད། ཁ་ཤས་ཡང་ཨོ་པན་སྒོར་བཞག་ཤོད་ད། ཨོ་པན་བཞག་ན་འཕྲོ་བརླག་འགྲོ་གི་རེད་བ། དེ་ཤེལ་སྒོ་ནང་བླུགས་པ་ཡིན་ན་འཕྲོ་བརླག་འགྲོ་ཁག་པོ་ཞིག་རང་། གནམ་ས་ཁམས་འདི་ཤེལ་སྒོ་ནང་བསྡད་ཡ་དེ་ཞག་མ་ལྔ་ཙམ་ཏག་ཏག་ཡོད། ཞག་མ་ལྔ་དེ་ལྷག་བཞག་ན་ཡང་དེ་ཏག་ཏག་མེད་ངེས་འགྲོ་ཤོད་རེད་བ། འོ་འདི་ཞུ་ཡོད། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། གུས་པ་བསྟན་འཛིན་རྡོ་རྗེ། ས་གནས་སྦེལ་ཀོབ་ནས་རྡོག་རྡོག་དཀར་པོ། གཞིས་གྲོང་རྙིང་པ་དང་པོ་ཀེམ་དང་པོ་རེད་ད། གཞིས་གྲོང་རྙིང་པ་ཀེམ་དང་པོ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་ཟེར་མི་ང་རེད་ད། ཨ་ཁུ་ཟེར། ཁྱེད་རང་ཟ་དགོས་བ། པཱ་ལགས་དང་རྣམ་ཐར་ག་འདྲ་ཡིན་མེད་སྐད་གྲགས་ཅིག་ཡོད་མེད་དེ་ཚོ་མགོ་ཚོས་ཀྱི་རེད་བ། རྒྱ་གར་རྒྱལ་ཡོངས་ནས་ངའི་པཱ་ལགས་འདྲ་བོ་ད་རྣམ་ཐར་འདི་ཁག་པོ་ཞེ་དྲག་རེད་ད། ད་འདི་ལོ་རྒས་ཚར་བ་རེད་བ། ད་རྣམ་ཐར་མང་པོ་ཞིག་ལབ་ཡོད་རེད། ས་ཆ་ཁག་ག་ས་ག་ལབ་ཡོད་རེད། བན་དྷ་ར་གཞིས་ཆགས་ཟེར་ཡ་ད་སྦེལ་ཀོབ་སྦེལ་ཀོབ་ད་ཡིན་མ་རེད་བ། དགེ་རྒན་ཡིན་མ་རེད་བཤད་མ་དགོས་རེད་བ། མཆོག་ཏུ་གྱུར་པ་ཡིན་མ་རེད་ཁོ་རང་། འདི་མ་ཟད། ཁོ་རང་ལྷ་མོ་དེ་སྔོན་མ་ག་ནས་རེད་སྐད་གྲགས་ཅིག་རེད་ཟེར་ན་སྔོན་མ་ཀུན་བདེ་གླིང་གི་ལྷ་མོ་རེད་བ། ཀུན་བདེ་གླིང་གི་ལྷ་མོ་ཟེར་དུས་ཙམ་བོད་ལ་སྐད་གྲགས་ཆེན་པོ་རེད་དེ་ཚོ། གཞན་དག་ཚོ་པུ་ར་བོད་ལ་ནང་མ་རེད་མ་གཏོགས་ལྷ་མོ་ཟེར་མཁན་མ་རེད་བ། འོ་དེ། དེ་ངས་རྣམ་པ་ཚོ་ཞུ་འདོད་བྱུང་ཟེར་བ། ཡང་ཁ་ཤས་ཧ་གོ་མ་རེད། ལྷ་མོ་དེ་ག་འདྲ་ག་འདྲ་ཡིན་མིན་མགོ་ཚོས་གོ་མ་རེད། ད་ག་ལྟད་མོ་དེ་ཧ་ལ་ལྟད་མོ་བལྟས་དེ་རེད་མ་གཏོགས་མགོ་ཚོས་གོ་མ་རེད། ལྷ་མོ་དེ་ག་ནས་བྱུང་མེད། འོ་དེ་རེད། ད་ལྟ་གི་ཆ་བོད་ལ་སྤྱིར་བཏང་གི་ལྷ་མོ་སྐད་གྲགས་ཆེ་ཤོས་དེ་ཀུན་བདེ་གླིང་གི་ལྷ་མོ་ཟེར་འོ་དེ་རེད། ད་ཁྲ་མའི་ཆུ་ཚན་པུ་ར་གྲྭ་པ་འདྲ་པོ་རེད་མེད་ཟེར་ན། འོ་དེ་འདྲ་འདྲ་པོ་ཞིག་བསམ་བློ་བཏང་ན་གྲྭ་པ། ཀུན་བདེ་གླིང་གི་གྲྭ་པ་ཡོད་རེད་བ། འོ་དེ་འདྲ་དཔེ་མ་སྲིད་རྣམ་ཐར་དང་ལྷ་མོ་དང་གང་ཅི་ཐོག་ནས་ད་ཡོད་ཡོད་རེད་བོད་ལ། འོ་འདུག་ཞུ་ཡིན། ལགས་སོ། ད་ངས་ད་རེས་ཐུང་ཐུང་ཞིག་ངས་འདི་གི་འགྲེལ་བཤད་དང་ཐུང་ཐུང་ཞིག་རྣམ་པ་ཚོར་རྒྱག་ཡིན་ཡང་ཁ་ཤས་ཧ་གོ་མ་ར། ངས་ང་བརྙན་ཐུང་ལ་མང་པོ་ཞིག་འགྲོ་གི་རེད་བ། ཡང་དེ་ངེད་ཀྱི་འཁྲབ་སྟོན་མང་པོ་ཞིག་ཁྱེད་རང་ཚོ་དགའ་པོ་བྱེད་ཀྱི་ཡོད་རེད། མ་ཟད་ཡང་འདི་ནང་བཞིན་གྱི་ཡང་ངས་སྐད་ཆ་བཤད་སྟངས་ཐོག་ལ་ཡང་མང་པོ་ཅིག་ཡང་དགའ་པོ་བྱེད་ཀྱི་འདུག་དེ་ཡིན་དུས་ང་ཏེས་མི་མང་ཚོ་ལ་ཏེས་དོན་དག་དེ་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་བ། ཡང་ཁ་ཤས་ལ་རེ་པཱ་ལགས་དེ་བུ་ག་འདྲ་ཡོད། ཁ་ཤས་ཀྱིས་པཱ་ལགས་བུའི་བར་དཀྲུག་ཤིང་རྒྱག་གི་འདུག་བ། ང་དེ་ཚོའི་ད་ག་ཚོད་ཆོ་མི་དགོས། དཀྲུག་ཤིང་རྒྱག་མཁན་ཁོ་རང་དགའ་མ་དགའ་ར་ལྡོག་སྐྱོན་རེད་བ། ཡང་དེ་ཡང་གི་ལྡོག་སྐྱོན་འདྲ་ཡོད་པ། མི་ཁ་ཤས་ཡོད་ར། ཅིག་དགའ་མ་དགའ་ཞེ་པོ་ཅིག་དཔེ་དེ་པ་ཕ་དང་བུ་བར་དཀྲུག་ཤིང་རྒྱབ་འདྲ་མ་ར་བྱེད་མཁན་དེ་འདྲ་ཡོད་རེད། ད་འདི་ད་དེ་ཚོ་ད་ད་ག་ཟེར་བ་ཆོ་མེད་ཁོ་རང་མ་ཏ་ལབ་མེད་རྒྱུ་དེ་འདྲ་དེ་ཚོ་ལ་ངས་ད་སྡུག་ག་མི་འདུག་ཡག་ག་གཙང་མར་ཤེས་མ་ད་ཡིན། འོ་དེ་རེད། སྡུག་ག་བྱེད་མཁན་ཅར་ཁོ་མི་ཚེ་གང་ག་སྡུག་ག་རྐྱང་རྐྱང་བྱེད་དེ་འདི་ནང་མི་ཁོ་རང་སྡུག་ག་རྐྱང་རྐྱང་རེད། ཡག་ག་བྱེད་མཁན་ཅར་ཁོ་ནང་མི་གང་ག་ཡག་པོ་རེད། སེམས་ལ་བསམ་ཡག་བྱོས་ར། སྡུག་ཅག་དྲན་མཁན་བྱོས་ར། འདི་ནང་མི་ཁོ་རང་གང་ཚ་སྡུག་ཅག་རེད་ད། དངོས་གནས་རེད། ནང་མི་གི་རྩ་བ་དེ་སྡུག་ཅག་དྲན་ཚར་རྗེས་ལ། གཞུག་ཏུ་ཚང་མ་སྡུག་ཅག་ཆགས་ཡ་ཡིན་རེད་ཡ། ཁོ་རྩ་དེ་གཅིག་རེད་བ་ནི། ཁོ་ཡག་པོ་ཆགས་མ་ཆགས་གལ་ཡོད་མ་རེད། མི་གི་མཐོང་སྟངས་ཡག་པོ་མཐོང་ཡོད་ན་ཁོ་ནང་གི་རྩ་དེ་སྡུག་ཅག་ཡོད་རེད། ཡོད་དུས་ཙམ་པ་ལ་ཁོ་བཟོ་རྒྱུ་ཞེ་དྲག་རྒྱག་ཡ་ཡོད་མ་རེད། ཁ་ཤས་ཞུ་བཟོ་ཡ་རེད་གཉིས་བཟོ་ཡ་རེད་ལ་བཟོ་ཡ་གལ་ཡོད་མ་རེད། ནང་རྨང་གཞི་ཁོ་རང་སྡུག་ཅག་ཡིན་ཙང་ནས་བཟོ་ཡ་ག་རེ་ཡོད་རེད་ཁོ་ལ། ཨོ། རྒན་གོག་ཆགས་ནའི་རང་ཅག་རེད་ཁོ། སྤྱོད་པ་རང་ཅག་དེ་ཡོད་དེ་མི་དེ། གང་ཅི་མི་ཕྱི་ལོགས་ལ་གདོང་དེ་བསྟན་སྟངས་སྤྱོད་པ་དེ་ཡག་པོ་ཡོད་མདོག་སྟོན་གྱི་རེད། ད་ནང་གི་རྩ་སྦྱོར་བ་འདི་རུལ་རྒྱུ་རེད། རྦད་ཁོ་ར་སྤྱོད་པ་རང་ཅག་བསྡད་དེ་ཡོད་རེད། འགྱུར་བ་འགྲོ་ཡ་ཡོད་མ་རེད་ཁ་ཤས། འོ་འདི་རེད་ད། ཡག་པོ་གསུང་མཁན་ཚོ་ག་རེ་ཡིན་ནའི་ཁོ་རང་སྐལ་བ་བཟང་པོ་རེད། ཚང་མ་ནང་མི་ཚང་མ་སྐལ་བ་བཟང་པོ་ཆགས་འགྲོ། སྐལ་བ་སྐྱིད་པོ་ཡོད་རེད། ག་རེ་ནས་ཡོད་རེད་ད་དངོས་གནས། འོ་འདི་རེད་ད། ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཕྱི་ལོགས་ག་བ་ཐད་ག་རེ་ཡིན་པ་ནས་བསམ་བློ་དེ་ཡག་པོ་ཞིག་འཁྱེར་དགོས་ད། ཨ་ནི་སེམས་བཟང་འཁྱེར་དགོས་ཡ་གལ་ཆེན་པོ་ཞིག་རེད། བྱང་ཆུབ་སེམས་དཔའ་འཁྱེར་དགོས་ཡ་གལ་ཆེན་པོ་ད། དེང་སང་དུས་ཚོད་འདི། དེང་སང་དུས་ཚོད་འདི་ད་ཏེས། དུས་ཚོད་འདི་རང་འཇགས་འགྲོ་གི་རེད། དེ་ནས་མི་འགྱུར་བ་འགྲོ་ཆོག་ར། མི་གི་དྲན་སྟངས་གང་བྱུང་མང་བྱུང་དྲན། འདྲ་མ་འདྲ་དྲན། ཁྱད་མཚར་དང་དྲན་ནི་འོ་ན། དུས་ཚོད་རང་འཇགས་དུས་ཚོད་ལ་འགྱུར་བ་ཡོད། ཁ་ཤས་ལ་དུས་ཚོད་འགྱུར་བ་འགྲོ། དུས་ཚོད་འགྱུར་བ་འགྲོ་ཡོད་མ་རེད་ད། དུས་ཚོད་དེ་རང་འཇགས་འགྲོ་གི་རེད། ཞོགས་ཀས་ག་རེ་ཉིན་གུང་ག་རེ་དགོང་དག་ག་རེ་རང་འཇགས་འགྲོ་གི་རེད་ད། མི་དེ་འགྱུར་བ་འགྲོ་གི་རེད་ད། དྲན་གྱི་མང་པོ་དྲན། འདྲ་མ་འདྲ་དྲན། འོ་འདི་རེད་ད། འོ་འདི་ཞུ་ཡ་ཡིན་ད་རྣམ་པ་ཚོ་ལ། ད་ཞེ་དྲག་ཞེ་དྲག་སུ་ག་ཞུ་མེད། གྲོགས་པོ་རྣམ་པ་ཚང་མ་དང་ཨན་ཊི་ཨང་ཀལ་ཟེར་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། འོ་འདི། ལགས་སོ། ད་རེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་ངས་འདི་པུ་ར་རྫོགས་ཡོད་ཟེར། ད་ཕལ་ཆེར་ཕ་ན་ཟེར་རྒྱབ་རྒྱབ་འདི་པུ་ར་ཕྱིན་ཟེར་ཆོས། ལགས་སོ། ད་རྒྱ་འགྲོ་ཡ་འགོ་ཚུགས་ཡིན་རྣམ་པ་ཚོ། ལགས་སོ། ད་དེ་ད་ད་རེས་གེམ་གཉིས་པ་འདི་མཆོད་རྟེན་འགྲོ་ཡོད་པ། འོ་འདུག་སེ་ཤོད། ཨ་ནི་རོགས་པ་ཕ་གིར་སླེབས་ཚར་ཡོད་རེད་པ། ད་ཊི་ཤར་ཊི་གྱོན་ནས་མ་འོངས་ད། དེ་འདྲའི་ཉི་མ་ཞོག་ཚིག་རེད། ད་ད་ནི་འདི་ག་སེ་གྲང་མོ་དུ་མི་འདུག་འདི་ཚ་བ་རེད། འོ་དེ་ཟེར་འགྲོ་བ་དེ་རེད། དེ་ལུགས་ཞིག་ཡོད་རེད། ནག་པོ་ནག་རྐྱང་ཟེར་སུ་བྱས་མི་འདུག་ད་ལྟ་སུའི་རང་དབང་ད་ཆུ་ཚོད་5་པ་ཟིན་ཚར་བ། ས་གོ་ནང་དུ་ལོག་འགྲོ། ད་ད་རེས་སྨུག་པོ་ཞེ་དྲག་མི་འདུག་ཟེར་ན་འདི་སྨུག་པོ་ཞིག་ཡོད། ད་ད་རེས་སྨུག་པོ་ཞེ་དྲག་མི་འདུག་ད་རེས་འདི་ག་ས་ལ་ཚ་བ་ཨ་ཡོད་ས་འདུག་སྨུག་པ་ཅན་སྨུག་པ་ཡོད་དུས་ཚ་བ་ཞིག་འདུག་མདང་དགོང་ཏོག་ཙམ་ཆར་པ་རུ་བརྒྱབ་སོང་བ། ས་བ་སི་ཚིག་ལ་ཡོད་མདང་དགོང་། ད་ད་རེས་གནམ་ར་ཐང་འདུག་ས། གནམ་གྱི་ཐང་འདི་ཙམ་པ་ལ་ཡང་འདི་ག་ཚ་བ་ཡོད་མ་རེད། ད་ང་ད་འདི་སླེབས་སོང་། ཊི་བེ་ཊན་ཨེ་ཌུ་ཀེ་ཤན་ཁྲིད་དོ་སླེབས་སོང་། ཨེ་ཡ་འཕྲོད་བསྟེན་སྨན་ཁང་སླེབས་སོང་། ང་ཚོ་ཀེམ་བེ་ལ་ཀུ་འཕྲོད་བསྟེན་སྨན་ཁང་ཡོད་རེད་བ། འོ་དེ་སླེབས་སོང་། ད་ཀེམ་གཉིས་པ་སླེབས་རེད། ཆེ་ཆེ་སྐར་མ་5་ཞིག་ལ་ང་རེད། ད་ཀེམ་གཉིས་པའི་མཐའ་མ་ནས་ཡར་འཛུལ་ཡིན་ད། ཀེམ་གཉིས་པའི་མཐའ་མ་ནས་འཛུལ་ཡིན། ད་འདི་འདྲ་འགྲོ་ཐུབ་ཡ་འགྲོ་ཐུབ་ཡ་ཡོད་ཡ་གང་ལ་ཡ་ཞིག་དགོན་པ་འདི་དང་མཆོད་རྟེན་མང་ཁང་པ་མང་པོ་མཇལ་ཐུབ་ན་ཡག་ཤོས་རེད་བ། གལ་སྲིད་གནས་ཚུལ་རྗེས་མ་སྐད་འགྲོ་མ་ཐུབ་གནས་ཚུལ་འདི་ཆ་ག་བྱས་ན་དཔེ་ས་འོ་ར་དེ་ནས་ཡང་རྐྱེན་གྱི་ལེགས་མ་རེད་བ། འོ་འདི་ཞུ། རྣམ་པ་ཚོ་ནས་ཟིན་མ་བདེ་བའི་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ད། འདི་མཆོད་རྟེན་རེད་བ། སྒོ་ར་རྒྱག་ཨ་ནི། འོ་མའོ་འདི་རེད་རེད་ཞེས་ཡག་ཤོས་རེད། ཨ་དེ་ཅི་རེད་སྐད་རེད། ཅི་རེད་སྐད་རེད། ཀེམ་གཉིས་པའི་མཐའ་མ་ནང་ལ་ཚར་ད། ངའི་རོགས་པ་ད་ཐེབས་ཚར་ཡོད་ས་རེད་ཟེར་ཁོ་ལ། ཁོ་རང་ནང་ཀེམ་གཉིས་པ་རེད་བ། ད་ང་སི་ཡ་ཐེབས་ཚར་ཡོད་རེད་བསམ་གི་འདུག་ད། ཆུ་ཚོད་5་པ། ད་ཆུ་ཚོད་5་པ་ཡོད་རེད་བ་རོ། 5་པ་ཡོད་རེད་བ། 5་པ་ཟེར་གི་ཡོད། ཨ་ཡ་ད་འདས་པ་ཟིན་གྱི་མང་པོ་ཞིག་ད་སི། འོ་ད་དེ་ལས་ས། ད་གཏོང་ར་ཡག་པོ་ཞིག་བཏིང་སོང་ད། ད་གོམ་པ་ཁུར་ཡ་དེ་ལ་ས་ཡག་པོ་ཞིག་བཏིང་དེ་ལག་པ་དང་ས་ཡག་པོ་ཞིག་ སོང་། འདི་ཁྱི་སྐད་རྒྱག་སོང་། ཨ་འདི་ཚར་རེད། ལགས་སོ། ཨ་འདི་བྱས། དེ་ནས་ཤོག་ན། འོ་ཡ། འོ་ད་ན་འོར་བྱས་ཏེ་ལས་ས་ཟེར་བ། ཨོ་དགོན་པ་ལས་སུ་ཡོད་ན། ཁྱི་འདི་འདྲ་ད་བསྟན་ཉི་མ་ཁོ་རང་ཁྱི་ཡིན་ས་རེད། ཁྱི་འདི་འདུག་བཞག་པ་དེ་ཡོད་ཚད་ལས་དགོས་ཁྱི་དེ། ལགས་སོ་ལགས་ཕེབས་དང་། བསྟན་ཉི་མ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ང་དེ་ད་དེ་ཇོ་ལགས་དེ། ཕ་གི་ཞག་ན་ལ་སོང་ཚར་བ། དགོང་དག་རེད་བ། ནང་ཁུང་བརྟན་པོ་བྱེད་མ་བྱེད་ན། ད་རོགས་པ་དེ་སླེབས་སོང་། ད་དུ་སྐོར་ར་རྒྱག་ཡོད་ད་མཉམ་དུ། ཁོ་རང་དེ་སྐོར་ར་ཕེབས་བསྡད་ཤག་ མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་རྒྱབ་གཉིས་པའི་མཆོད་རྟེན་སླེབས་ས་རེད། ང་ད་རྒྱ་རུ་ཤོག་དང་པོ་ནས་ཕར་ཐོན་པ་ལ་གང་ནང་ནས་ཚུར་ཐོན་བྱས་ཚུར་ཡོང་བ་བ་ལེ། ད་ད་ལྟ་སླེབས་ས་ཟིན། ད་ང་རང་རོགས་པ་དེ་སྐོར་ར་ཕེབས་བསྡད་འདུག་ཨའོ་འདུག་སེ་ད་ཡག་ཐུག་སོང་ཨ། འོ་འདི་གི་ད་འདུག་སྐོར་ར་འགྲོ་བསྡད་དེ་སྲིད་ན་ད། དེ་རྒྱབ་གཉིས་པའི་རུ་ཤོག་རྙིང་པའི་གཉིས་པའི་དེ་མཆོད་རྟེན་རེད། མཆོད་རྟེན་དང་ཨ་ནི་མ་ཎི་དང་ཚང་མ་ཡོད་རེད་དེ་ལ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེབ་དེ་ཚོ་ག་འདྲས་བཞག་འདུག་སྲིད་ན་ད། དེབ་ག་རེ་ཀློག་རོགས་ཡོད་རེད། ད་ཨིན་ཇི་ཧིན་དི་བོད་ཡིག་པ་ཚང་མ་འཛོམས་བསྡད་ཡོད་རེད། ཨ་སོ་སོའི་འདུག་བ་ལ་ཅི། དེ་ང་རང་ཚོ་བོད་ཕྱི་རྒྱལ་ཁག་ཡུལ་གྲུ་ཁག་ནས་ཕེབས་ཤོག་དེ་ནས་ན་དུས་ཚོད་མ་འཁྱོལ་བས་ན་དེ་ལས་སུ་ཕེབས་དང་ཨ་སོ་སོའི་མཆོད་རྟེན་སྐོར་ར་རྒྱབ་དེ་དེབ་གཟིགས་ཡས་དང་ཚང་མ་ཡོད་རེད། རྒྱལ་རབས་དང་ག་རེ་གཟིགས་དགོས་ཞུ་ན་ཚང་མ་དེ་ལ་ཡོད་རེད་ཞུ་ཡས་རྣམ་པ་ཚོ། འོ་དེ་ལྷོད་ལྷོད་བྱས་ན་བཞུགས་ས་དེ་ཚོ་དཔེ་མ་སྲིད་ཡག་པོ་རེད། དཔེ་ས་ཆ་ཁུ་སིམ་པོ་གང་ཡིན་འདི་ཡག་པོ་རེད་ཞུ་ཡས་རྣམ་པ་ཚོ། ད་དེ་ད་ནམ་དེ་སེང་ཤ། ད་ནམ་དེ་སེང་འདུག་ད་ཉི་མ་ཙམ་པ་ནག་པོ་ནག་རྐྱང་འདུག་འདི་གི་རོགས་པ་འདི་ཚོ་ཕ་གི་བསྡད་འདུག་འདིར་བྱེད་ད། རོགས་པ་གཉིས་ར་གཉིས་སླེབས་ཤག་ད། ངའི་རོགས་པ་དེ་བྱས་ནས་ཨ་ཅག་ཅིག་སླེབས་ཤག་ད་ག་ར་རེད་ཤག་འདུག་སེ་ད། ཕལ་ཆེར་ཆུ་ཚོད་6་པ་ཡོད་འགྲོ་གི་བསམ་གི་འདུག་འོ་འདུག་སེ་ཞུ་ཡས་རྣམ་པ་ཚོ། མ་ཎི་པདྨེ་ཧཱུྃ་པདྨེ་ཧཱུྃ། ད་འདིར་ཤོག་གཉིས་པ་རྙིང་པ་རྒྱབ་གཉིས་པ་རེད་ཟེར། རུ་ཤོག་གཉིས་པ། དེ་རྙིང་པ་རེད་དེ། ད་དེ་མཆོད་རྟེན་དང་ད་ཚང་མ་དེ་ཤོར་བ་དེ། མཆོད་རྟེན་དང་ཚང་མ་འདུག་སེ། འོ་དེ་པུ་ར། རུ་ཤོག་རྙིང་པ་རྒྱབ་གཉིས་པ་རེད་དེ། ས་ཆ་ད་ཅི་ངས་ཁྱོད་རང་ཚོ་སྟོན་གནང་སོང་དེ་དཔེ་ཆ་དང་ཚང་མ། འོ་དེ་ད་ལོ་གསོས་ས་རེད་དེ། གསོས་ད་ཕར་ལོ་གཅིག་སུ་ཀམ་པི་ལིཊ་ཚར་བ་དེ་ད་ལོ་གཅིག་སུ་འགྲོ་བར་གསོས་ས། འོ་དེ་འདྲ་འགྲོ་ཞེས་ཀམ་པི་ལིཊ་གསོས་ས། མ་ཎི་པདྨེ་ཧཱུྃ་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 པདྨེ་ཧཱུྃ། པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། འོ་ལགས་སོ། ད་དེ་འདྲའི་ཞིག་ཞིག་ད་འདི་འདིར་ད་འདི། འོ་ཡ། འོ་དེ་ཞི་རུ་རྙིང་པ། དེ་པི་པལ་སྡོང་པོ་ཆེན་པོ་ཞིག་འདུག་བ། དེ་སྔོན་མ་ཆུང་ཆུང་ཞེ་པོ་ཅིག་ང་ཚོ་སྐབས་སུ་རེད། ད་ད་ལྟ་དཔེ་མ་སྲིད་ཆེན་པོ་ཆགས་འདུག་བ། དེ་ཡ་ཡོད་ཆགས། འོ་ད་ཕ་གི་ཅིག་དང་སྐུ་གདུང་ཞིག་འདུག་བ། དེ་ཁོ་གྲྭ་རྒྱལ་རིན་པོ་ཆེ་སྐུ་བགྲེས་པ་གི་སྐུ་གདུང་རེད་དེ། དེ་ཅིག་སྟོན་གི་འདུག་བ། འོ་དེ་ཕ་ཆུ་རྒྱབ་ལ་མཆོད་རྟེན་ཞིག་འདུག་བ། དེ་གྲྭ་རྒྱལ་རིན་པོ་ཆེ་དེ་ལོ་ད་ཞེ་ས་ཞིག་ནས་ག་རེ་ཟེར་ན་ད་ལོ་ཆུང་བ་ཞིག་དགུང་ལོ་ཆུང་བ་ཞིག་བ་འདི་ཤ་དེ་ཙམ་པ་འདི་ཕ་གི་འདི་བྱམས་པ་རེད་མཆོད་རྟེན་འདི། འོ་འདུག་སེ། ཕ་ཆུ་རྒྱབ་ལ་ཆུང་བ་ཞིག་འདུག་འོ་འདི། འོ་འདི་འདི་རེད། གྲྭ་རྒྱལ་རིན་པོ་ཆེ་སྐུ་བགྲེས་པ་འདི་རེད། སྔོན་མ་དང་ཤོས་ང་ཚོ་ད་གཞིས་ཆགས་ཀྱི་བླ་མ་ཡོད་ན་མེད་དང་པོ་ཁོ་རང་རེད། གྲྭ་རྒྱལ་རིན་པོ་ཆེ་ཁོང་། འོ་ཐེག་ཆེན་གླིང་དགོན་པ་རེད། ད་འདི་འདི་རེད། མཆོད་རྟེན། ལགས་སོ། ད་མཆོད་རྟེན་འདི་ངས་ག་རེ་ཞུ་ཡིན་ཟེར་ན། མདོ་སྟོད་མཆོད་རྟེན། མཆོད་རྟེན་གཅིག་བྱས་རོ། མདོ་སྟོད་མཆོད་རྟེན། འོ་ཡ། རྣམ་རྒྱལ་མཆོད་རྟེན། འདི་རྣམ་རྒྱལ་མཆོད་རྟེན་རེད། བརྒྱད་པ་དེ། འོ་འདུག་ད་ཕ་གི་མཐའ་མ་དེ་ཆུང་ཆུང་ཞིག་དང་འདི་བྱང་ཆུབ་མཆོད་རྟེན་ཡོད་ས། འོ་འདུག་སེ། ད་འདི་པུ་ར་ད་ཀེམ་གཉིས་པ་གི་ཁོ་རང་ཚོ་གི་མཆོད་རྟེན་དང་ཨ་ནི་ག་རེ་ཟེར་དགོས་རེད་ད། དེ་བ་ད། སྔོན་མ་ང་ཚོ་དེ་ལས་དཔེ་མ་ཟད། ཆོ་ག་དང་དེ་འདྲ་དེ་ཚང་མ་དེ་འཛོམས་ཀྱི་རེད་སྔོན་མ། འོ་ས་ཆ་དེ་ལ། ཆོ་ག་སྐོར་ར་རྒྱག་ད་ད་ཞིང་ཁ་སྟོན་ཐོག་ཡག་པོ་ཡོང་ཆེད་དུ་ལ་ད། ཆར་པ་སྐྱེ་དང་ཆེད་དུ་ང་ཚོ་ཆོ་ག་ཞིག་འགྲོ་གི་རེད་བ། དེ་ཆོ་ག་འགྲོ་དུས་ཙམ་པ་ཚང་མ་དེ། པུ་ར་དེ་འཛོམས་ཀྱི་རེད་ད། གཞིས་ཆགས་ཀེམ་དང་པོ་ནས་འགོ་བཙུགས་ནས་ཕྱིན་རིམ་ནས་གཞིས་ཆགས་གསར་པ་དེ་པུ་ར་ཀོ་ཉིན་གུང་དེ་འཛོམས་ཀྱི་རེད། དེ་འཛོམས་ཀྱི་རེད། ཨ་ནི་ཞལ་ལག་དེ་ཚང་མ་དེ་མཆོད་གནང་གི་རེད་རྣམ་པ་ཚོ། ད་ ད་འདི་ནས་ཞལ་ལག་ཚར་བ་དང་ལམ་སང་དེ་ནས་སྐོར་རྒྱག་ད་ཡང་སྐོར་རྒྱག་འགྲོ་རེད། ཀེམ་བཞི་པ་གསུམ་པ་བཞི་པ་འདུག་སྐོར་རྒྱག་ལག་ཤེས་བུར་འདུག་ཚང་མ་སྐོར་རྒྱག་བྱས་མཐའ་མ་དེ་ལ་ཀེམ་དང་པོ་དེ་རྫོགས་འགྲོ་རེད། འོ་དེ་འདྲས་རེད་ཤག་འོ་འདུག་སེ་རེད་ད་རྣམ་པ་ཚོ། འོ་འདི་འདྲ་རེད་ད། འོ་འདུག་སེ་ན་ད་དོ་རྣམ་པ་ཚོ། འོ་དེ་ཡག་པོ་སྟོན་གནང་བ་རྣམ་པ་ཚོ། ད་ཤིང་སྡོང་དེ་སྔོན་མ་ཆུང་ཆུང་རེད། ང་ཚོ་ལོ་4་སྐབས་སུ་ཆུང་དུས་དེ་རེད། ཆུང་ཆུང་ཞེ་པོ་རེད། དཔེ་བཏབ་ཚར་སྐབས་སུ་རེད། ད་ད་ལྟ་ག་འདྲ་ཆགས་འདུག་ང་ཚོའི་འདི་ནས་ཞིག་ལོ་ལས་ཚར་བ། ད་ག་ནས་ཤིང་སྡོང་ག་འདྲ་ཆགས་འདུག་དེ་ནས་ཞིག་ང་ཚོས་ད་ལོ་ད་འདྲ་འདྲ་འགྲོ་གི་རེད་ཤིང་སྡོང་དེ། དཔེ་རེད་བ། མ་གཞི་ཚེ་རིང་བྱུང་ན་ཤིང་སྡོང་དེ་ག་འདྲ་ཆགས་མི་དེ་མཐོང་ཡ་ཡོད་རེད་བ། འོ་འདུག་སེ་ཞུ། ལགས་སོ། འདུག་སེ་ད་ཚང་མ། འོ་ལགས་སོ་ད་རེད། ལགས་སོ་ད་མར་ཐོན་འགྲོ་ཡོད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་སྤྱིར་བཏང་རྒྱ་གར་ས་གནས་ཨ་ནི་ས་ཕྱོགས་ག་པར་བཞུགས་པའི་ང་ཚོ་བོད་མི་རྣམ་པ་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། ཨ་ནི་ད་རེས་གཟའ་མིག་དམར་དེ་རྣམ་པ་ཚོ་ཚང་མ་ལ་དུས་ཚོད་བཟང་པོ་དེ་ལ་ཡ་རྣམ་པ་ཚང་མ་ལ་སྐྱིད་པོ་དང་ཐང་པོ་ལས་དོན་ག་རེ་ཡིན་ནའི་ཡག་པོ་ཡོང་བར་ཤོག་སྨོན་ལམ་རྒྱག་ད་ནས་གསོན་པོ་ནས་ལོ་དེ་གང་ཚང་ཚང་མ་ལ་སྐྱིད་པོ་ཐང་པོ་ཡོང་བ་དང་ཨ་ནི་ང་རང་ལ་ང་ལ་ཡ་སྤྱིར་བཏང་གི་བསམ་ཤེས་དྲན་ངེས་དང་ཨ་ནི་སྤྱི་ལ་ང་ལ་སློབ་སྦྱོང་སློབ་རྒྱ་རྒྱག་མཁན་དང་དེ་མ་ཟད་ཨ་ནི་ཚང་མས་འདུག་ཟེར་ནས་ད་ལྟ་བར་དུ་ཨ་ནི་ངེད་ཀྱི་བརྙན་ཐུང་དང་དེ་འདྲ་ཐོག་ལ་གཟིགས་གནང་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡས། ཨ་ནི་ཁ་ཤས་ཀྱིས་འདུག་ཟེར་ནས་ད་ལན་དེ་ལོ་གསར་སྐྱིད་མཚམས་དེ་ལ་ཁ་ཤས་ཀྱིས་བརྙན་པར་དེ་འདྲ་བསྐུར་ཤག་དཔེ་མ་སྲིད་ཐུགས་རྗེ་ཆེ་གནང་། གང་ཟག་ཚང་མ་ལོ་ལ་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། དཔེ་མ་སྲིད་དགའ་བོ་བྱུང་ནས་ཁོ་ངེད་ཚོ་ཚང་མ་ལ་ཨ་ནི་དུས་རྟག་ཏུ་ནས་ནི་ནང་མི་ཚང་མ་ལ་གཏན་དུ་བདེ་བ་དང་ཨ་ནི་ཁ་བྲལ་ན་རེ་མ་ཡོང་གི་ལོ་དེ་གང་ཟག་སྐྱིད་པོ་ཐང་པོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལ་ཡ། འོ་ད་ར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་འདི་ནས་མར་ཐོན་འགྲོ་བ་ད་ད་ང་འདི་ཚར་སྐོར་ར་ད་པུ་ར་ཚར་སོང་ར། རྣམ་པ་ཚོ་ཚང་མས་ང་ལ་བརྩེ་དུང་གནང་མཁན་ཚང་མ་ལ་ལ་ཨ་ནི་ངེད་ཀྱི་ད་ག་རང་གི་གུས་པ་བསྟན་འཛིན་རྡོ་རྗེ་གིས་ཨ་ནི་ཚང་མ་ལ་ལ་སྨོན་ལམ་རྒྱབ་བཞག་ཡོད། རྣམ་པ་ཚོ་ཚང་མ་སྐུ་གཟུགས་སྐུ་ལྷོད་ལྷོད་གནང་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཨ་ནི་ལས་དོན་ག་རེ་ཡིན་ནའི་ཚང་མ་གང་ཟག་སོ་སོ་གི་དྲན་པ་དང་ལས་དོན་ཚང་མ་འགྲུབ་པ་ཡོང་ཡ་གི་སྨོན་ལམ་རྒྱབ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ། ད་འདི་སོང་བས་ཞུ་དགོས་ཡ་དེ་གང་ཡིན་ཟེར་ན། ད་ཁྱེད་རང་ཚོ་གིས་ང་ལ་ཕན་ཐོགས་དེ་གནང་བ་རེད་སྙིང་རྗེ། དངོས་གནས་བསམ་བློ་བཏང་ནས་ངས་གཞས་ཞབས་བྲོ་དེ་དཔེ་མི་སྲིད་མཁྲེགས་པོ་དེ་འདི་འདྲ་འདི་འདྲ་ལབ་བྱས་ཨ་ནི་སུ་བྱས་ང་ངས་ཕར་ངོ་ཤེས་ཁྱེད་རང་ཚུར་ངོ་སྤྲོད་གནང་བྱས་ང་ལ་འདུག་སེ་བརྙན་པར་གནང་བ་དེ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་འདྲའི་དེང་སང་དུས་ཚོད་ལས་ཁུངས་ཀྱི་སྤུན་ཀྱག་གི་ཁག་པོ་ཞེ་དྲག་རེད། ཡིན་ནའི་ཁྱེད་རང་ཚོ་གི་འདུག་སེ་འཁྲབ་སྟོན་གནང་པ་འདི་ཟིན་པའི་གྲོགས་པོ་དང་གལ་ཁུ་ཞིག་མེད་པ་དང་འདི་འདྲའི་ངའི་འཁྲབ་སྟོན་ལ་དགའ་པོ་བྱས་ནས། འདུག་སེ་རྣམ་པ་ཚོ་གིས་ང་ལ་འདུག་སེ་ནས་དངུལ་བཏང་པ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་སོང་ཞུ་ཡ་ཡིན། དངོས་གནས་དཔེ་མ་སྲིད་ཐུགས་རྗེ་ཆེ། ངས་ཁྱེད་རང་ཚོ་ལ་ངས་འདུག་སེ་སྟོང་པ་མིན་པའི་ཐོག་ནས་ནི་ངས་སྨོན་ལམ་དེ་གང་ཟབ་ཟབ་རྒྱག་གི་ཡིན་ཞུ་ཡ་ཡིན། དེ་གཞིས་ཆགས་སྦེལ་ཀོབ་ལ་ཧམ་ནས་སྣང་དག་ཚོ་ནི་མེད། ཨ་ནི་རྣམ་པ་ཚོ་སུས་ཀྱིས་ང་འདི་ང་རང་གི་སབ་སི་ཀ་རེབ་ནང་ལ་ཡ་བྱས་ནས་ཕྱག་རོགས་གནང་མཁན་དང་དེ་མ་ཟད་ནི་ང་ལ་ད་ལོ་འདུག་སེ་དངུལ་འདུག་སེ་བཏང་གནང་མཁན་དེ་ཚོ་ལ་ཚང་མ་ལོ་ལ་ནི་དཔེ་མ་སྲིད་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཡིན་དུས་ད་ཁྱེད་རང་ཚོ་ག་རེ་ཡིན་ན་ནི་རྗེས་མ་དུ་བ་ལ་ཁྱེད་རང་ཚོ་དུ་བ་ལ་གནས་ཚུལ་ག་རེ་དགོས་ཡོད་མེད་དེ་དེ་འདྲའི་སོ་སོའི་ཐོག་ནས་ཅིག་ཆ་ཆོན་པོ་བྱེད་ཡ་དང་དེ་འདྲའི་གང་ཅིའི་ཐོག་ནས་ཅིག་བསམ་བློ་དེ་འདྲ་དྲན་ཅིག་བྱེད་ཡ་ཡིན་པ་ཡིན་ན་ག་དུས་ནས་ང་ལ་གསུང་རོགས་བྱེད་ཞུ་ཡ་ཡིན། ངའི་ཁ་པར་ནམ་བར་རྣམ་པ་ཚོ་ཡོད་ཤག་ཤག་ཡིན་གྱི་རེད། དེ་ཡིན་དུས་ཙམ་པ་འདི་ངས་གང་ཐུབ་ཐུབ་རོགས་པ་གང་བྱེད་ཐུབ་གནང་གི་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ཚང་མ་ལ། འོ་ད་ག་རེད། ཨ་ནི། ཞུ་དོན་བྱ་བ་རྣམ་པ་ཚང་མ་ལ། ཨ་ནི་ཡ་བཞེངས་ཚར་ཡོད་རེད། ད་གཟིམ་ངས་གཟིམ་ཚར་ཡོད་རེད། བཞེངས་ངས་བཞེངས་ཚར་ཡོད་རེད། ད་ཨ་ནི་བཞེངས་པ་རྣམ་པ་བཞེངས་པ་འདི་ཚོ་ལ་ངས་བསམ་བློ་ཞིག་བཏང་བས་ན་ཨ་ནི་སྐོར་ར་ཕེབས་འདུག་ཟེར་ནས་སོ་སོ་སྨོན་ལམ་རྒྱབ་འདུག་ཟེར་ནས་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ནི། ད་གཟིམ་ནི་གཟིམ་བཞེངས་མཁན་འདི་ཚོ་ལ་ནི་གཉིད་ལམ་སྐྱིད་པོ་ཡག་པོ་ཞིག་བསྟན་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡིན། འོ་ད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བདེ་ལེགས་དང་སྦེལ་ཀོབ་ལེགས། ད་ཕ་གིའི་སྐོར་ར་ཚར་སོང་། ཀེམ་གཉིས་པ་སྐོར་ར་དེ། སྐོར་ར་ཚར་དང་ནས་ཐོན་ནས་སོང་མ་ནས་ཀེམ་གཉིས་པ་སྐོར་ར་ཕྱིན། ཚང་མ་ཚར། ད་ང་ད་སྦེལ་ཀོབ་ཇ་ཞིམ་པོ་ཞིག་བཏུང་བ་ལ་ཡིན་པ། དེ་ཇ་ཞིམ་པོ་ཞུ་ཡོད་རེད་ཨ་མ། ཁ་ཆེ་ཨ་མ་ས་ཇ་ཡག་པོ་ཞུ་བྱོས། ཨོ་དེ་བཏུང་བ་དང་ད་ཇ་ཞིམ་པོ། ད་ཕ་གིའི་སྐོར་ར་པུ་ར་ཚར། ད་དེ་སྐོར་ར་དེ་གང་ལ་ད། དེ་ཁ་ཆེ་ཨ་མ་ས་སླེབས་ཡོད་རེད། ད་དེ་ཇ་ཞིམ་པོ་ཞིག་བཏུང་། ཁྱེད་རང་ཚོ་ནས་ཇ་ཞིམ་པོ་བཏུང་བ་མགྱོགས་པོ་ཕེབས་ཤོག་ཨ། གང་མང་མང་ཞིག་སླེབས་ཤོག་རེད་ལ་ཡ། དཔེ་མི་སྲིད། ད་སྤྱིར་བཏང་བསམ་བློ་བཏང་པ་ནས་མི་ཚར་ཚུར་འདི་འདྲ་གལ་མ་རེད། ཇ་ཞིམ་པོ་བྱོས་ར་འདི་བཏུང་བ་སླེབས་དགོས་འདི་གལ་ཆེན་པོ་ཞིག་རེད་ད། འོ་དེ་ང་དེ་ཀོ་ཧྥི་ཞིམ་པོ་བཏུང་བས་དེ་རིང་ཀོ་ཧྥི་ཞིམ་ང་གནམ་གཤིས་ཏོག་ཙམ་ཇོ་ཇོ་གནམ་གཤིས་ཏོག་ཙམ་གྲང་མོ་དང་ཡང་དེ་གཟུགས་པོ་དྲོད་རྒྱས་ཤིག་དེ་ཀོ་ཧྥི་ཞིག་དེ་ཡང་དེ་ཕན་པོ་འདུག་འོ་འདི་བྱས། དེ་ག་རང་ར་ས་ཆ་དེར་ཀོ་ཧྥི་ཡག་པོ་ཡོད་རེད་བ་བསམ་བློ་བཏང་པ་ན། འོ་འདི། ཨ་ཧ་ཧ་ཧ། ཨ་ནི་འདི་རེད་ད། རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། སྦེལ་ཀོབ་གཞིས་ཆགས་དེ་འདི་དེ། ང་ཚོ་དེ་ཁྲོམ་ཆུང་ཆུང་ཅིག་རེད་ཆགས་དེ་སྦེལ་ཀོབ་ཟེར་ས་དེ་ཁོ་རང་། སྤྱིར་བཏང་སྦེལ་ཀོབ་ཟེར་ད་ལྟ་ང་ཚོ་བསྡད་ས་ས་ཆ་དེ་རེད། ད་ག་རང་རེད། སྦེལ་ཀོབ་ཟེར་རེད། ད་ང་ཚོ་གྲོང་པ་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ཡོད་རེད་བ། སྦེལ་ཀོབ་ནི་དེ་ག་རེད་དེ་ཁོ་རང་དེ། དེ་ཡང་ད་ཨ་མ་ལགས་ཀྱི་དེ་རེད། ཨ་མ་ལགས་ཀྱི་དེ་ཟ་ཁང་རེད་དེ། ག་འདྲ་ཡག་པོ་འདུག་རེད་བ། འོ་དེ་སོ། ཨ་ནི་དེ་ལ་རྣམ་པ་ཚོ་ཕེབས་ན་ད་དཔེ་མ་སྲིད་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ད་ཡོད་ན་མེད་ན་ང་ཚོ་ཇ་འཐུང་ས་ཡོད་ན་མེད་ན་ཇ་དཔེ་མ་སྲིད་ཞིམ་པོ་འདུག་ད། ཨ་ནི་ཀོ་ཧྥི་ཡག་པོ་རེད། ཨ་ནི་དེ་ནས་མི་ལ་ཞིམ་པོ་བྱུང་ན་གང་མང་མང་ཞིག་སླེབས་ཀྱི་རེད་བ། དེ་ལས་འོ་དེ། ག་ས་ག་ལ་ཅིག་ཕར་ཕྱིན་ཚུར་ཕྱིན་སྐྱག་པ་གཏོར་བ་རོ་ག་ས་ག་འགྲོ་དེ་ནས་ཆོས་ཟེར་ཡོད་མ་རེད། བཏུང་ས་གཅིག་ལ་བཏུང་བ་འདི་དཔེ་ཞིམ་པོ་འགྲིག་གི་ད། འོ་འདི་ཧ་གོ་ཆོད། ཁ་ཤས་འདུག་བ་ཡ། འཕྲོད་མ་འཕྲོད་ཕ་གིའི་ཡོད་བདེ་སྐྱིད་པ་བདེ་སྐྱིད་པ་འདི་བྱ་བརྒྱ་རེད་འདི་ཚོ། ནས་ཇ་བཏུང་ས་ཡིན་ན་རུག་རུག་ཅིག་སྐྱིད་པོ་ཅིག་འཆམ་པོ་ཞིག་འདི་བཏུང་ན་སྐྱིད་ཤོས་རེད་མ་རེད། ཨ་ནི་ཁོ་ཚོ་ཡིན་ན་ཇ་བཏུང་ག་སླེབས་ཀྱི་འདུག་བསམ་ནས་ཇ་གང་འདྲ་ཡར་རྒྱས་བཏང་གི་རེད་མ་གཏོགས་སྡུག་རུ་བཏང་གི་མ་རེད་བ། ཡིན་ན། འོ་འདི་བསམ་བཏང་གི་རེད། ཨ་ཧ་ཧ་ཧ། ཨ་ནི་ཀོ་ཧྥི་འདུག་ཟ་ཡ་འདུག་ཚང་མ་འདུག་བམ་རེ་རེ་འདུག་ཨ་ནི་འདི་སྤྱིར་བཏང་ཀེག་འདྲ་བོ་དང་ག་རེ་ཟ་ས་འདུག་ཨ། འདི་ཚོ་ཤེལ་སྒོ་ནང་བླུགས་བཞག་འདུག་ཨ། འཕྲོ་བརླག་འགྲོ་ཡ་མེད་པ་བྱས་ད། འོ་འདིར་བཞག་ཤོད། ཁ་ཤས་ཡང་ཨོ་པན་སྒོར་བཞག་ཤོད་ད། ཨོ་པན་བཞག་ན་འཕྲོ་བརླག་འགྲོ་གི་རེད་བ། དེ་ཤེལ་སྒོ་ནང་བླུགས་པ་ཡིན་ན་འཕྲོ་བརླག་འགྲོ་ཁག་པོ་ཞིག་རེད། སྐམ་ས་སྐམ་དེ་ཤེལ་སྒོ་ནང་བསྡད་ཡ་དེ་ཞེ་མ་ལྔ་ས་ཏག་ཏག་ཡོད། ཞེ་མ་ལྔ་དེ་ལྷག་བཞག་ན་ཡང་དེ་ཏག་ཏག་མེད་ངེས་འགྲོ་ཤོད་རེད་བ། འོ་འདི་ཞུ་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ། ས་གནས་སྦེལ་ཀོབ་ནས་རྡོག་རྡོག་དཀར་པོ། གཞིས་གྲོང་རྙིང་པ་དང་པོ་ཀེམ་དང་པོ་རེད་ད། གཞིས་གྲོང་རྙིང་པ་ཀེམ་དང་པོ་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་ཟེར་མི་ང་རེད་ད། ཨ་ཁུ་ཟེར། ཁྱེད་རང་ཟ་དགོས་བ། པཱ་ལགས་དང་རྣམ་ཐར་ག་འདྲ་ཡིན་མེད་སྐད་གྲགས་ཅིག་ཡོད་མེད་དེ་ཚོ་མགོ་ཚོས་ཀྱི་རེད་བ། རྒྱ་གར་རྒྱལ་ཡོངས་ནས་ངའི་པཱ་ལགས་འདྲ་བོ་ད་རྣམ་ཐར་འདི་ཁག་པོ་ཞེ་དྲག་རེད་ད། ད་འདི་ལོ་རྒས་ཚར་བ་རེད་བ། ད་རྣམ་ཐར་མང་པོ་ཞིག་ལབ་ཡོད་རེད། ས་ཆ་ཁག་ག་ས་ག་ལབ་ཡོད་རེད། བན་དྷ་ར་གཞིས་ཆགས་ཟེར་ཡ་དང་སྦེལ་ཀོབ། སྦེལ་ཀོབ་ད་ཡིན་མ་རེད་བ། དགེ་རྒན་ཡིན་མ་རེད་བཤད་མ་དགོས་རེད་བ། མཆོག་ཏུ་གྱུར་པ་ཡིན་མ་རེད་ཁོ་རང་། འདི་མ་ཟད། ཁོ་རང་ལྷ་མོ་དེ་སྔོན་མ་ག་ནས་རེད་སྐད་གྲགས་རེད་ཟེར་ན་སྔོན་མ་ཀུན་བདེ་གླིང་གི་ལྷ་མོ་རེད་བ། ཀུན་བདེ་གླིང་གི་ལྷ་མོ་ཟེར་དུས་ཙམ་བོད་ལ་སྐད་གྲགས་ཆེན་པོ་རེད་དེ་ཚོ། གཞན་དག་ཚོ་པུ་ར་བོད་ལ་ནང་མ་རེད་མ་གཏོགས་ལྷ་མོ་ཟེར་མཁན་མ་རེད་བ། འོ་དེ། དེ་ངས་རྣམ་པ་ཚོ་ཞུ་འདོད་བྱུང་ཟེར་བ། ཡང་ཁ་ཤས་ཧ་གོ་མ་རེད། ལྷ་མོ་དེ་ག་འདྲ་ག་འདྲ་ཡིན་མིན་མགོ་ཚོས་གོ་མ་རེད། ད་ག་ལྟད་མོ་དེ་ཧ་ལ་ལྟད་མོ་བལྟས་དེ་རེད་མ་གཏོགས་མགོ་ཚོས་གོ་མ་རེད། ལྷ་མོ་དེ་ག་ནས་བྱུང་ཡིན་མིན། འོ་དེ་རེད། ད་ལྟ་སྐད་ཆ་བོད་ལ་སྤྱིར་བཏང་གི་ལྷ་མོ་སྐད་གྲགས་ཆེ་ཤོས་དེ་ཀུན་བདེ་གླིང་གི་ལྷ་མོ་ཟེར་འོ་དེ་རེད། ད་ཁྲ་མའི་ཆུ་ཚན་པུ་ར་གྲྭ་པ་འདྲ་པོ་རེད་མེད་ཟེར་ན། འོ་དེ་འདྲ་འདྲ་པོ་བྱས་བསམ་བློ་བཏང་ན་གྲྭ་པ། ཀུན་བདེ་གླིང་གི་གྲྭ་པ་ཡོད་རེད་བ། འོ་དེ་འདྲ་དཔེ་མ་སྲིད་རྣམ་ཐར་དང་ལྷ་མོ་དང་གང་ཅི་ཐོག་ནས་ད་ཡོད་ཡོད་རེད་བོད་ལ། འོ་དེ་ཞུ་ཡིན། ལགས་སོ། ད་ངས་ད་རེས་ཐུང་ཐུང་ཞིག་ངས་འདི་འགྲེལ་བཤད་དང་ཐུང་ཐུང་ཞིག་རྣམ་པ་ཚོར་རྒྱག་ཡིན་ཡང་། ཡང་ཁ་ཤས་ཧ་གོ་མ་ར། ངས་ང་བརྙན་ཐུང་ནང་མང་པོ་ཞིག་འགྲོ་གི་རེད་བ་ཡ། དེ་ངེད་ཀྱི་འཁྲབ་སྟོན་མང་པོ་ཞིག་ཁྱེད་རང་ཚོ་དགའ་པོ་བྱེད་ཀྱི་ཡོད་རེད། མ་ཟད་ཨ་ནི་འདི་ནང་བཞིན་གྱི་ཡང་ངས་སྐད་ཆ་བཤད་སྟངས་ཐོག་ལ་ཡང་མང་པོ་ཅིག་ཡང་དགའ་པོ་བྱེད་ཀྱི་འདུག་དེ་ཡིན་དུས་ང་ཏེས་མི་མང་ཚོ་ལ་ཏེས་དོན་དག་དེ་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་བ་ཡ། ཁ་ཤས་ལ་ར་པཱ་ལགས་དེ་བུ་གང་རེད། ཁ་ཤས་ཀྱིས་པཱ་ལགས་བུའི་བར་ལ་དཀྲུག་ཤིང་རྒྱག་ཡ་འདུག་བ། ང་དེ་ཚོའི་ད་ག་ཚོད་ཆོ་མི་དགོས། དཀྲུག་ཤིང་རྒྱག་ཡ་ཁོ་ར་དགའ་མ་དགའ་ར་ལྡོག་སྐྱོན་རེད་བ་ཡ། དེ་ཡང་གི་ལྡོག་སྐྱོན་འདྲ་ཡིན་ད། མི་ཁ་ཤས་ཡོད་ར། ཅིག་དགའ་མ་དགའ་ཞེ་པོ་ཅིག་དཔེ་དེ་པ་ཕ་དང་བུ་བར་ལ་དཀྲུག་ཤིང་རྒྱབ་དགའ་མ་ར་བྱེད་མཁན་དེ་འདྲ་ཡོད་རེད། ད་འདི་ད་དེ་ཚོ་ད་ད་ག་ཟེར་བ་ཆོ་ཆོ་མེད་ཁོ་ར་མ་ཏླབ་མེད་རྒྱུ་དེ་འདྲ་ཅིག་ཡོད། དེ་ཚོ་ལ་ངས་བ་སྡུག་ག་མི་འདུག་ཡག་གཙང་མར་ཤེས་མ་ད་ཡོད། འོ་དེ་རེད། སྡུག་ག་བྱེད་མཁན་ཅིག་ཁོ་མི་ཚེ་གང་ག་སྡུག་ག་རྐྱང་རྐྱང་བྱེད་དེ་དེ་ནང་མི་ཁོ་ར་སྡུག་ག་རྐྱང་རྐྱང་རེད། ཡག་ག་བྱེད་མཁན་ཅིག་ཁོ་ནང་མི་གང་ག་ཡག་པོ་རེད་དེ། སེམས་ལ་བསམ་ཡག་བྱོས་ར། སྡུག་ཅག་དྲན་ཡག་བྱོས་ར། དེ་ནང་མི་ཁོ་ར་གང་ཚ་སྡུག་ཅག་རེད་ད། དངོས་གནས་རེད། ནང་མི་གི་རྩ་བ་དེ་སྡུག་ཅག་དྲན་ཚར་རྗེས་ལ། གཞུག་ཏུ་ཚང་མ་སྡུག་ཅག་ཆགས་ཡག་ཡིན་རེད་ཡ། ཁོ་རྩ་དེ་གཅིག་རེད་བ་ནི། ཁོ་ཡག་པོ་ཆགས་མ་ཆགས་གལ་ཡོད་མ་རེད། མི་གི་མཐོང་སྟངས་ཡག་པོ་མཐོང་ཡོད་རེད། ཁོ་ནང་གི་རྩ་དེ་སྡུག་ཅག་ཡོད་རེད། ཡོད་དུས་ཙམ་པ་ལ་ཁོ་ལ་བཟོ་རྒྱུ་ཞེ་དྲག་རྒྱག་ཡ་ཡོད་མ་རེད། ཁ་ཤས་ཞུ་བཟོ་ཡ་རེད་གཉིས་བཟོ་ཡ་རེད་ལབ་བཟོ་ཡ་གལ་ཡོད་མ་རེད། ནང་རྨང་གཞི་ཁོ་རང་སྡུག་ཅག་ཡིན་ཙང་ནས་བཟོ་ཡ་ག་རེ་ཡོད་རེད་ཁོ་ལ། ཨོ། རྒན་གོག་ཆགས་ནའི་རང་ཅག་རེད་ཁོ། སྤྱོད་པ་རང་ཅག་བསྡད་ཡོད་དེ་མི་དེ། གང་ཅི་མི་ཕྱི་ལོགས་ལ་གདོང་དེ་བསྟན་སྟངས་སྤྱོད་པ་དེ་ཡག་པོ་ཡོད་མདོག་སྟོན་གྱི་རེད་ད། ནང་གི་རྩ་སྦྱོར་བ་འདི་རུལ་རྒྱུ་རེད། བེད་ཁོ་རང་སྤྱོད་པ་རང་ཅག་བསྡད་དེ་ཡོད་རེད། འགྱུར་བ་འགྲོ་ཡ་ཡོད་མ་རེད་ཁ་ཤས། འོ་འདི་རེད་ད། ཡག་པོ་གསུང་མཁན་ཚོ་ག་རེ་ཡིན་ནའི་ཁོ་རང་སྐལ་བ་བཟང་པོ་རེད། ཚང་མ་ ནང་མི་ཚང་མ་སྐལ་བ་བཟང་པོ་ཆགས་འགྲོ། སྐལ་བ་སྐྱིད་པོ་ཡོད་རེད། ག་རེ་ནས་ཡོད་ད་འོ་ན། འོ་འདི་རེད་ད། ད་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཕྱི་ལོགས་ག་པར་ཐད་ག་རེ་ཡིན་པ་ནས་བསམ་བློ་དེ་ཡག་པོ་ཞིག་འཁྱེར་དགོས་ད། ཨ་ནི་སེམས་བཟང་འཁྱེར་དགོས་ཡ་གལ་ཆེན་པོ་ཞིག་རེད། བྱང་ཆུབ་སེམས་དཔའ་འཁྱེར་དགོས་ཡ་གལ་ཆེན་པོ་རེད་ད། དེང་སང་དུས་ཚོད་འདི། དེང་སང་དུས་ཚོད་འདི་ད་ཏེས། དུས་ཚོད་འདི་རང་འཇགས་འགྲོ་གི་རེད་དེ་ནས་མི་འགྱུར་བ་འགྲོ་ཆོག་ར། མི་གི་དྲན་སྟངས་གང་བྱུང་མང་བྱུང་དྲན། འདྲ་མ་འདྲ་དྲན། ཁྱད་མཚར་དང་དྲན་ནི་འོ་ན། དུས་ཚོད་རང་འཇགས་དུས་ཚོད་ལ་འགྱུར་བ་ཡོད། ཁ་ཤས་ལ་དུས་ཚོད་འགྱུར་བ་འགྲོ། དུས་ཚོད་འགྱུར་བ་འགྲོ་ཡོད་མ་རེད་ད། དུས་ཚོད་དེ་རང་འཇགས་འགྲོ་གི་རེད། ཞོགས་ཀས་ག་རེ་ཉིན་གུང་ག་རེ་དགོང་དག་ག་རེ་རང་འཇགས་འགྲོ་གི་རེད་ད། མི་དེ་འགྱུར་བ་འགྲོ་གི་རེད་ད། དྲན་གྱི་མང་པོ་དྲན། འདྲ་མ་འདྲ་དྲན། འོ་འདི་རེད་ད། འོ་འདི་ཞུ་ཡ་ཡིན་ད་རྣམ་པ་ཚོ་ལ། ད་གཞན་དག་ཞེ་དྲག་ཞིག་ཞུ་མེད། གྲོགས་པོ་རྣམ་པ་ཚང་མ་དང་ཨན་ཊི་ཨང་ཀལ་ཟེར་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། འོ་འདི་ལགས་སོ། ད་རེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Welcome to my channel, Dr. Karbo Channels. བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ཨ་ནི་ད་རེས་གཟའ་མིག་དམར་གྱི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཞོགས་སྔ་པོ་སྔ་དྲོ་བདེ་ལེགས། ཕྱི་གི་ཡུལ་གྲུ་ཁག་དང་ང་རང་ཚོ་རྒྱ་གར་ས་གནས་ག་པར་བཞུགས་ཡིན་ནའི་ཚང་མ་ལོ་བོད་མི་ཚང་མ་ལོ་ལ་ཡ་ནི། གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་རུ་ཤོག་རྙིང་པ་དང་པོ་ནས་ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་། སྔ་དྲོ་བདེ་ལེགས་ཞུ་ཡིན། ད་འདི་ཡིན་ད་ད་རིང་ང་ཚོ་ཕ་གི་འདི་ང་ཚོ་གི་སྤྱི་བཏང་གི་འདི་སྦེལ་ཀོབ་ལ་ད་རིང་ཧེ་རེད། གཟའ་མིག་དམར་བ་སབ་ཇི་མར་ཀེཊ་ཅིག་ཚུགས་ཡོད་རེད། འོ་ད་དེ་ལ་ད་ད་རིང་འདི་རེད་ཟེར་ཡ་ད་ཡང་རྣམ་པ་ཁ་ཤས་ཧ་མ་གོ་དེ་འདྲ་ཡོད་རེད་བ། དེ་འདྲ་ང་ཚོ་གཞིས་ཆགས་ཡིན་པ་ན་ཁ་ཤས་ཡང་དེ་འདྲ་མཐོང་ན་ཧ་མ་གོ་ཅིག་དགོན་པ་ཚོ་དེ་འདྲ་ནང་རྐྱང་རྐྱང་ལས་ཀ་བྱེད་ན་ནི་ཟ་ཁ་ཚོ་ཡང་ཧ་མ་གོ་དེ་འདྲ་རེད་བ། དེ་འདྲ་ལས་ངས་སྤྱི་བཏང་གི་ཡང་གཟའ་མིག་དམར་དེ་སླེབས་རེད་ཟེར་ཡ་གི་ངས་རྣམ་པ་ཚོ་ལ་ཡང་འདུག་སེ་ངས་ཁྱབ་བསྒྲགས་བྱེད་པ་དེ་རྒྱུ་མཚན་ལ་ཆགས་སོང་བ། ཁ་ཤས་ཡང་སབ་ཇི་ཉོས་དང་དེ་འདྲ་ཐོག་ལ་དཔེ་མ་སྲིད་ན་ཉོ་ཆ་རྒྱག་ཐོག་ལ་ཡང་ཧབ་ཏ་གཅིག་གི་ཧབ་ཏ་གཅིག་ཟེར་ན་བདུན་ཕྲག་གཅིག་གི་ད་ཉོ་ཆ་རྒྱག་དེ་ཁ་ཤས་ཀྱི་དཔེ་མ་སྲིད་ཨ་ནི་གཟའ་མིག་དམར་ཐ་མོ་དེ་བརྗེད་འགྲོ་འདུག་དེ་མ་བརྗེད་ཞིག་ད་ད་རིང་ངས་རྣམ་པ་ཚོ་ལ་དེ་ཞོགས་ཀས་སྔ་པོ་ནས་འདུག་སེ་གསལ་བཤད་བྱས་བཞག་ཡིན་ཞུ་ཡ་ཡིན། ད་ད་རེས་སྐུ་ཞབས་ནང་ང་སྐུ་ཞབས་ནང་ང་ཟེར་མཁན་ས་ཆ་ནང་འདི་ལ་རེད། ང་ཚོ་གི་ད་རེས་ཧེ་ཚུགས་པ་རེད། སབ་ཇི་ཧེ་དེ་རྣམ་པ་ཚོ་ཚང་མས་མ་བརྗེད་པ་བྱས། སབ་ཇི་ཟེར་ཡས་ནས་ཕ་གི་ཟེར་མ་གཏོགས་སབ་ཇི་དཔེ་ཕི་རེཤ་ཕི་རེཤ་ཁོ་རང་རག་གི་རེད། ཨ་ནི་ཕ་གི་ག་རེ་དམ་དམ་ཡོད་རེད། སབ་ཇི་ད་ཁེ་པོ་སྒོར་མོ་བཞི་ལྔ་ཡིན་ན་ཕ་གི་ལྡབ་ཀྱིས་ཁེ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མང་པོ་བྱུང་ཡོད་ན་ཁྱད་པར་འགྲོ་གི་རེད་བ། ད་གཅིག་གཉིས་ཙམ་ཉོས་མེད་ན་དེ་ཡང་ཕ་གི་ཐད་སོང་ནས་དེ་ཟེར་ཡང་འགྲོ་སོང་ཐད་པ་ར་ཞིག་འགྲོ་གི་རེད་བ། དེ་ནས་དེ་ང་རང་ཚོ་ཀེམ་ད་བ་ས་ཚོང་ཡང་ཁོ་རང་ཚོ་ནས་ཟེར་བས་ནས་འགྲིག་གི་རེད་བ། འོ་འདི་ཟིན་ཙམ་པ་ད་ཚོགས་པ་དང་དེ་འདྲའི་ཐོག་ནས་ཅིག་ཕོན་ཆེན་པོ་རེ་ཞིག་ཉོས་ཡིན་པས་ན་དེ་ཕ་གི་སྐུ་ཞབས་ནང་དེ་རིང་གཟའ་མིག་དམར་དེ་ཧབ་ཏ་གཅིག་བདུན་ཕྲག་གཅིག་གི་སབ་ཇི་འདྲ་བོ་དེ་ཁྱོད་རང་ཚོ་ཕ་གི་འཐེན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། འོ་འདུག་སེ་རེད། ད་ལྟ་ང་འདི་ཟེར་ཕ་གི་ང་རོགས་པ་ཞུ་ཡ་དེ་རིང་ད་གིན་ངས་ཁ་པར་ཞིག་བཏང་ན་མེད་ར། ཁོ་རང་བཞེངས་ཡོད་ན་ག་འདྲ་ཡོད་ན་ཞིག་བཏང་ནས་ནམ་རྒྱུན་གདམ་ག་ཁོ་རང་ཆུ་ཚོད་4་པ་བཞེངས་དགོས་གསུངས་སོང་། ང་ཚོ་བསྟན་འཛིན་ཉི་མ་ལགས་ཟེར་མཁན་ཁོ་རང་རུ་ཤོག་རྙིང་པའི་གཉིས་པ་ནས་རེད། འདི་ཕ་གི་ལ་མཆོད་རྟེན་ཡོད་ར། མཆོད་རྟེན་དེ་སྐོར་ར་རྒྱག་ཞིག་བསམ་བློ་འཁོར་སོང་། ང་རང་ལངས་པ་དང་ཁོ་རང་སྐད་ཆ་དྲིས་མེད་དེ་ཁོ་རང་བཞེངས་ཚར་ཤག་ཡིན་ད་ཡིན་ཕེབས་ཕེབས་ཟེར་བ། ཁོ་རང་ཡང་སྤྱི་བཏང་ད་ང་ཚོ་གི་དེང་སང་ང་ཚོ་གི་ད་སྔོན་མ་ང་རང་ཚོའི་ལུགས་སྲོལ་སྦྱོར་བ་ཚགས་པར་ཀློག་ཡ་དེ་འདྲ་ཡོད་པ་ཅིག་འོ་དེ་འདྲའི་ཐོག་ལ་ཁོ་རང་གིས་དགའ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲའི་ཁོ་རང་ཨ་ནི་མི་མང་ལ་འདུག་སེ་ཕར་ཚུར་ཚགས་པར་གི་དེ་ང་རང་ཚོ་བོད་པའི་གི་ད་ཚགས་པར་ཤོག་དེ་ད་ག་རེ་ཞུ་དགོས་ན་ངས་ཅིག་ཧ་གོ་མེད་ར། ད་ལྟ་ཐོབ་རྒྱ་དེ་དོ་སྣང་སླེབས་མི་འདུག་ར་ན་སླེབས་ན་ར། དེ་ཡིན་དུས་ད་ཚགས་པར་བཤད་བཤད་ར། འདུག་སེ་ན་ཁོ་རང་གི་དེ་ང་ཚོའི་འདི་ནང་ལ་ཚགས་པར་འདི་ཚོ་ཁོ་རང་གིས་བཙོང་གནང་གི་ཡོད་རེད། བོད་པའི་གི་ད་འདི་ད་གནས་ཚུལ་ག་རེ་ཡིན་མིན་འདི་ན་ཤར་གྱི་ཡོད་རེད་བ། འོ་འདི་འདྲ་ཞིག་ཁོ་རང་འདི་བྱེད་ཀྱི་ཡོད་རེད་སྙིང་རྗེ། ད་ཁོ་རང་མ་གཏོགས་ཡོད་མ་རེད། ད་འདི་ཡང་ད་བོད་པའི་སྦེལ་ཀོབ་ཁོ་རང་ནས་སྔོན་མ་ནས་ཁོ་རང་འདི་བྱེད་གནང་བསྡད་ཡོད་རེད་བ། འདི་ཕ་གི་ནས་ཚུར་རྡ་རམ་ས་ལ་མར་ཚགས་པར་མར་སླེབས་བྱས་འདི་ག་ལ་ཁོ་རང་གིས་བཀྲམ་བཤད་བྱས་ཁོ་རང་གིས་འདུག་ཚོང་བྱེད་རྒྱབ་བྱེད་ཀྱི་ཡོད། ད་ཁ་ཤས་ཀློག་མཁན་བྱས་ན་ད་ལྟའི་ཀློག་བསྡད་ཀྱི་ཡོད་རེད་བ། གཞན་ཁ་ཤས་ཀྱིས་མོ་བེལ་དང་ད་དེང་སང་གས་དགོས་མ་རེད། མོ་བེལ་ལ་ཤར་འགྲོ་ཟེར་འདི་མ་རེད་བ། ཁ་ཤས་ཀློག་མཁན་བྱས་ན་སོ་སོའི་དབྱིངས་ཡོད་རེད་བ། ཚགས་པར་ཀློག་ཡ་དེ་ཚོ་དབྱིངས་ཡོད་དུས་ཙམ་པ་ཡང་ཁ་ཤས་དེ་ལ་ཡང་དཔེ་མི་སྲིད་དོ་སྣང་ཡོད་རེད། འོ་འདི་འདྲ་ཡིན་དུས་ཙམ་པ་ཁོ་རང་འདི་འདྲ་བཙོང་གནང་བ་བཙོང་དུས་ཙམ་པ་ལ་ཁོ་རང་ལྟོ་གོས་དང་འདི་འདྲའི་ཐོག་ནས་འགྲོ་བསྡད་ཡོད་རེད་བ། དཔེ་མི་སྲིད་ཡག་པོ་ཞེ་དྲག་རེད། དགའ་པོ་ཞེ་དྲག་བྱུང་ནས་དེ་ཡིན་དུས་ཙམ་པ་ད་ལྟ་ཁོ་རང་འདི་སེམས་ཤུགས་འདི་ད་ལྟ་ཆག་ཡོད་མེད། ད་དུང་ཁོ་རང་མུ་མཐུད་ནས་ད་ག་རང་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། གལ་སྲིད་ཚགས་པར་དང་བོད་པའི་གི་སྤྱི་བཏང་གི་གནས་ཚུལ་ཚགས་པར་དང་འདྲ་ང་ཚོ་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་རང་ལ་ཕེབས་དང་། བསྟན་འཛིན་ཉི་མ་ས་རུ་ཤོག་རྙིང་པའི་གཉིས་པ་རེད། ཀེམ་གཉིས་པ་ཞུ་དགོས་རེད། ཁོ་རང་ཁ་པར་ནས་མེད་ད་ག་རེ་ནས་བྱས་ལ་ཁོ་རང་འདི་ང་ཚོ་དེ་ཧེ་ག་དུས་ནས་འདི་ལ་གཟའ་ཕུར་བུ་ཧེ་ལ་འདི་ཕེབས་དགོས་རེད། འདི་ལ་བཀྲམ་གནང་དགོས་རེད། ཡང་དུས་ཆེན་འདྲ་བོ་ཞིག་ནས་ཡིན་པ་ཡིན་ན་ཡང་ཕ་གི་ང་རང་ཚོ་ཀེམ་བཞི་པ་ཕ་གི་ང་རང་ཚོ་དེ་ཐད་ས་ཇོ་མཆོད་རྟེན་མི་འགྱུར་རྡོ་རྗེ་ཁོ་རང་ཕེབས་ས་ཇོ་འདིར་ཡང་ ཁོ་རང་འདི་བཀྲམ་གནང་གི་ཡོད་རེད། ཨ་ནི་ག་དུས་ནས་རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་འདི་འདྲ་ཞིག་ཁོ་རང་ཚོ་གཟིགས་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ། ཨ་ནི་ཕར་ཕྱོགས་ཁོ་རང་ལས་ཅིག་ཕན་ཐོགས་སོ་སོ་ལས་ཅིག་ཚགས་པར་ཀློག་ཡ་དེ་བོད་དོན་ཐོག་ལ་ག་རེ་བྱེད་འདུག་འདི་འདྲའི་ཀློག་ཡ་བྱས་ཡང་གོམས་གཤིས་རེ་ཆགས་ཡོད་རེད། འདི་འདྲ་བྱས་ཡང་ཀློག་པའི་གནས་ཚུལ་ཅིག་ཧ་གོ་ར། འོ་འདི་ཞུ་གི་ཡོད། ད་ད་ལྟ་འདི་སོང་ནས་པར་འགྲོ་ཡ་ན་ང་ད་ལྟ་ཡང་ཁོ་ཞེ་དྲག་སྐད་བཤད་ན་དེ་ཚོའི་ག་དེ་ནས་ཁོ་ཡང་ཉོབ་གོ་ར། རྡོབ་རྡོབ་ལས་ཅི་མི་འདུག་ག་རེ་ཡིན་ན་ད་གིན་ནས་ལངས་ཚར་ཞིག་ལས་ཆུ་མི་འདུག་སེམས་པོ་ར་བ། འོ་འདུག་ཟིན། རྣམ་པ་ཚོ། འོ་འདུག་ཟིན་ད། ངས་འདུག་བྱེད། ཅ་ལག་འདུག་ད་ལྟ་ནི་ཁྱེད་འགྲོ་ན་མ་ད་ནི་རྗེས་ལ་ཅ་ལག་ལེན་ག་ཡོང་ཆོག་འདུག་བ། ད་ངས་ཁྱེད་ནི་མི་ཁྱེད་འདིར་དེ། ངས་ཡོད་ན་མེད་ན་ད་ག་རེད། ཊེང་བེག་ལ་འདི་ཊེང་བེག་རེད། ཊེང་བེག་སོ་འདི་ཊེང་བེག་ཊེང་གང་བཤད་རེད། ཅ་ལག་ཚར་ཚུར་པ་འདི་ན་བླུགས་ཤོག་ཡོད་པ་ཞེ་དྲག་འདུག་སེ་ཁྱི་མང་པོ་བཤད་ད་ག་རང་བླུགས་ཤོག་ཡོད་པ་ཡག་པོ་ཞེ་དྲག་འདུག་ཞེས། ལགས་སོ་དེ་ནི། འོ་དེ་འདྲའི་འདྲ་བོ་ཞིག་རེད། ད་འདུག་སེ། ད་ཡང་འདི་ཟེར་འདི་ཟ་ཡང་ལྷག་འདུག་འདི་བརྗེད་འགྲོ་འདུག་འདི་ཉིན་ཅུང་ད་ནི་འདི་ཟེར་ཡང་འདི་ད་འདི་ཟེར་བས་ན་ཅི་དང་ག་ཡིན་སང་ཟེར། འདི་བྱེད་དོ། འདི་ཉ་སྣུམ་བྱེད་དོ། འདི་གཟུགས་པོ་ཚང་མ་ལ་ཕན་ཐོགས་དོ། སྙིང་དང་ག་རེ་ཡིན་ན་ཚང་མ་ལ་ཕན་ཐོགས་འདི། ཡག་པོ་ཞུ་རུ་བྱ་འདི། སྨན་དེ་ཡག་པོ་ཞིག་མ་ཟས་པས་ནས་མ་བཏང་དགོས་རེད་བ། ཡག་པོ་ཞིག་མ་བཏང་ན་ཀྱི་མ་དང་ཁ་བཏགས་ཞིག་དཔེ་ས་རོ། ད་ཞག་ཚི་ཅིག་ད་ཆུ་བོར་བ་ཡ། ད་ཞེ་དྲག་མ་ལས་ནག་པོ་ཆགས་རུ་ད་དེ་ཉི་མ་ཚ་བོ་རོ་ཨ། ཉི་མ། རྡ་རམ་ས་དེ་དུས་ཙམ་པ་ལ་མ་ག་ནས་མ་ལས་རྡ་རམ་ས་འདུག་ཨ། དེ་སྐོར་ར་དེ་ལོ་མང་པོ་ཞིག་ལོ་40ནས་ཟིན་མ་གི་དེ་ཡིན་དུས་ཙམ་པ་ལ་རྡོག་རྡོག་དཀར་པོ་ཟེར་ལས་རེད་མ་གཏོགས་ད། རྡ་རམ་ས་ན་འདི་2021ལ་དེ་མ་ལས་ར་བུ་དང་པུ་ར་མ་ལས་ཚར་བྱས་རེད། ད་རྡོག་རྡོག་དཀར་པོ་རེད་མི་འདུག་རྡོག་རྡོག་སྔོ་རིལ་ཆགས་རུ་ད། ཉི་མ་འདི་འདྲ་ཞིག་འདུག་ཨ། འོ་ནས་དཀར་པོ་དང་སྔོ་རིལ་གང་འགྱུར་ཤོར་ད། ཨ་ནི་འདི་ན་ཆ་ཚར་ད། ད་འདི་འདྲ་བོ་ད་ཆགས་མ་རེད། ད་སྦེལ་ཀོབ་པའི་ད་ཅི་མ་ཧོ་ཟིག་གི་སྦེལ་ཀོབ་མ་རེད། ཕ་གི་མོན་གྷོ་རེད། རྡོག་རྡོག་ནག་རིལ་ལེགས་རེད། རྡོག་རྡོག་ནག་པོ་རོ་ད་ཆགས་མ་ཅི་ད། སྐྱེ་དུས་ཁོ་རང་ནག་པོ་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོའི་ཤ་དེ་འགྱུར་བ་འགྲོ་ཡ་ཡིན་པ་རེད་བ། འོ་འདི་ཞུ་གི་ན། སྐྱེ་དུས་ནག་པོ་ར་བྱེད་མ་དེ་ཁོ་དཀར་པོ་ཆགས་ཡ་སྐད་ཡོད་མ་རེད་བ། ཁོ་བྱེད་ན་ག་ཚོད་མ་ག་ཚོད་བཟོས་ནས་ཁོ་ནག་པོ་རང་ཆགས་འགྲོ་གི་རེད་བ། ཡ་མ་རེད་བས། འོ་འདི་ཞུ་གི་ན་མ་ཟེར། འོ་འདི་ད་ངས་འགྲོ་ཡ་རྩིས་རྒྱག་རོགས། ད་འདུག་ཟེར་ཁོ་སྒུག་གནང་བསྡད་རོགས། འོ་མ་རང་གཅིག་མ་ཚོན། ཨོ་ཡ་དེ་འདྲ་རེད་བྱས། ཨོ་ཡ་འདུག་ས། ད་ངས་ནང་དེ་ལས་ཚར་རེད། ཨ་ཡ། ནང་དེ་ད་ནང་མ་ཐོན་ཡ་ད། ཨོ་འདུག་ས། དེ་ནང་པ་ཤ་ལ་ད། འོ་འདུག་ས། སྒོ་དེ་རྒྱབ་བཞིན་ཡོད། སྒོ་དེ་རྒྱབ། འདུག་བྱས་ནས། ཡ་དེ་གློག་ཁ་རེད། གློག་ཟེར། ཨོ་ཡ། རྣམ་པ་ཚོ་འདུག་སེ་ནས་ད་འདུག་སེ་འགྲོ་ཡ་ལ། འདི་བཞག་ཤིང་། འདི་ལོག་ཕྱི་ལོགས་ནས་ཟེར་བ། ཨ་ཡེ། འདུག་སེ། འདི་མགོ་ནས་བརྒྱབ། འོ་འདུག་སེ། ད་འདུག་སེ་འགྲོ་བ་དང་། འདི་ཐབ་ཚང་ར་ཐབ་ཚང་ནས་ཕར་འགྲོ་རེད། ཨོ་ཡ། དེ་ཡང་ངའི་བུ་སྤུན་ཀྱག་ཆུང་བ་འདི་ནང་རེད། ཡ། ཨོ་འདུག་སེ། ད་གློག་དེ་པོ་ར་དེ་བྱས་ན་མ་དེ་ཡང་། རྣམ་པ་ཚོ། འདུག་སེ་དོ། ཡང་འདི་བཞག་པ་ད། འདི་སྒང་ལ་བཞག་པ་རེད། ཨོ་འདུག་སེ། ད་འདི་སེམས་ཤེས་ལམ་ད་གློག་སྤར་དེ་ར་ཡོད། ཨོ་འདི་ཧ་འདི་བྱས། ད་ངས་སྦག་སྦག་འདི་དོ། སྦག་སྦག་འདི་ཅིག་གཡོག་བྱས་པ། ཨོ་འདི་དོ་བྱས་ཤིང་། ཨོ་འདི་རེད། ཡ། ཨ་ཡ། སྒོ་འདི་ཕྱེ་བ་རེད། འོ་ལགས་སོ། སྒོ་འདི་ཕྱེ། ཡ། ད་སྒོ་འདི་ཕྱེ། འདྲ་འདྲ་འདྲ་བཞག་ན། ད་སྦག་སྦག་དེ་མར་སྟོན་གོ་ད། འོ་N76མི་འགྲིག་རོ། ཡོད་ལ་ཡོད་ལ་འགྲིག་མ་འོ་དེ་ལྗིད་པོ་འདུག་ན། ཡིན་ཤག་སོང་། སྔོན་མ་གཞོན་གཞོན་རེད་བ། ད་ལོ་དེ་ཡ་ཡ་སླེབས་འདུག་སྦག་སྦག་དེ་རང་འཇགས་རོ་ཞུ། ལྗིད་པོ་དེ་རང་འཇགས་བསྡད་ཡོད་རེད་བ། ད་སོ་སོས་རྦད་དེ་ལུས་རྩལ་འདི་རྩེ་བ་དང་ཤུགས་དེ་མ་སྦྱངས་ཏེ་ཁོ་ལག་ཁྱེར་ས་མ་རེད་བ། སྦག་སྦག་N76་2020ནས་ངས་ཉོས་གནང་བ་རེད་བ། དེ་ཕ་ནས་རྡ་རམ་ས་ལ་ནས། ང་དེ་དུས་རྡ་རམ་ས་བསྡད་ཡོད་རེད་བ། འོ་དེ་ད་ལྟ་དཔེ་ལྗིད་པོ་དེ་ཆེར་ཆེར་འགྲོ། ད་མི་ཤུགས་དེ་མང་མང་ཆགས་འདུག་ཁོ་ལྗིད་པོ་དེ་རང་འཇགས་བསྡད་བསྡད་ཡོད་རེད་བ། ད་ཡ་དེ་སི་ཇིམ་ཙིས་མ་རྩེ་ནས་ཡོང་ས་མ་རེད་ད། ཨ་རེ། ཨ་ཡ། ལགས་སོ། ད་སྒོ་འདི་བརྒྱབ། ད་གློག་བཙལ་བ་རོ། ད་ཆུ་གློག་མ་ཟེར། གློག་དེ་མ་ཟེར་ཞིང་། གློག་སྤར་ཞིང་། ད་བར་འགྲོ་སོང་ཐལ་བ་རེད་བ། ང་བིལ་ཕབ་ཡིན། ད་ལྟ་བིལ་བཅད་ཕམ་སོང་ཟེར། མི་ཊར་200གང་འགྲོ་གི་མ་རེད། མི་ཊར་200གང་མ་འགྲོ་དུས་ཙམ་པ་ལ་བིལ་དེ་ཕབ་ཡ་ཟེར་མི་འདུག་ཨོ་འདུག་སེ་ད་ལྟ་གློག་གསལ་བ་དེ་འདི་སེ་ནག་ཁུང་འདྲ་བོ་ཆགས་འདུག་རྣམ་པ་ཚོ། ལགས་སོ་ཡ། ད་སྦག་སྦག་འདི་སི་ཊར་ཊི་བྱེད་ར། ཨོ་ཡ། ད་རྣམ་པ་ཚོ་བཞག་གིན་ད།